མགྱོགས་སེ་དེ་རི་གོ་ད། ཏུ་དང་དེ་གས་ཀྱི་ངའི་ངོ་བལྟས་དེ་གི་སྐྱག་པར་ལྟ་རྒྱུ་འགྲོ་བ་ནོ། ཨ་འདྲ་ཡག་མོ་ལས་གཡོག་ཅིག་ཏུ། ཨ་རོ་ཅ་ལག་མང་པོ་སྐད་ཆ་བསྟན་ཐུབ། སྐྱོན་མ་དེ་གི་ན་ཆོག་ཡིན་ནའི་ལས་གང་གོ་མི་ཚེ་གཅིག་བསྡད་ན་ལས་ཆོག་སྤུ་རི་དེ་ཡག་ཞི་ཉེན་ཡིན་ས། མི་ཚེ་གཅིག་འགྱོད་པ་མེད་པ་ཞི་ཉེན་ཡིན་ས། ཐུག་གོ་ལེ་ཤི་ཆུ། འདྲ་ཡིན་མ་ཐུག་གོ་ལེ་བོ། འཇའ་ཉི་མ་ཞི་ན་རུ་བས་ནི། ད་ཆོག་མ་ ཨ་བོ། ཆོག་གི། ངས་ཁོ་རང་ཅིག་ལབ་གོ། འཇའ་ཉི་མ་ཚོ་ཅིག་ཆོག་གི་ཁ་ཁོ་མ་ཆོག་གི། ཤི་ཉེན་ནི་ཤི་ཉེན་གི་ཚང་མ་གཅིག་གཅིག་ཟི་ལིང་གི་ལས་ཟི་ལིང་གི་ཚང་མ་གཅིག་གཅིག་སྐུ་རྟེན་ཁྲི་འདུ་གི་ནི་ཚང་མ་གཅིག་གཅིག་ཡིའུ་གི་ནི་ཚང་མ་གཅིག་གཅིག་དེ་ནི་ག་ན་ཡིན་ན་གཅིག་གཅིག་ད་ཁ་ཁོ་ཅིག་རེད། ངས་ཧ་གོ་མ་འཇའ་ཉི་མ་ག་འདྲ་བྱུང་མ་ཧ་གོ་ལ་མ་གོ། ཨ་ཁུ་ངས་འདྲ་ཅིག་ལབ་ཨ་ཁུ་རང་ངའི་ཁ་ལ་ལྟོས་ཨ། ང་སྐད་ཆ་ཅིག་ཉན། ཨ་ཁུ་རང་དོ་དགོང་དབྱངས་ཅན་ཁྱེད་རང་གཉིས་ཆ་ལ་ཁ་ལག་ཅིག་ཟ། སྐད་ཆ་མ་ལྷོད་ལྷོད་ཅིག་བཤད། སྤྱིར་བཏང་དོ་དགོང་ནང་ད་ཡོང་མ་རེད། ཨ་ནི་ཁ་ལག་ཟས་ཚར་དབྱངས་ཅན་ཕར་འཇོག་དེ་ལོག་འགྲོ་གི་རེད། ཨ་ཁུ་རང་ཡ་ཕྱིན་སྤུ་རི་བྱེད་ཡ་དེ་གས་བྱེད་རྒྱུ་དེ་གས་བྱེད་ཡ། ཨ་ནི་དེ་ཅི་ལ་ད་ར། ད་ལྕགས་མོ་ཁེར་རོགས་གོ། ལྕགས་མོ་ཁེར་རོགས། ང་ག་གེ་མ་གཏོགས་ང་ལ་སེམས་སྐྱོ་གི་དངོས་གནས་ཁོ་རང་ངུ་སྙིང་འཁྲུག་གི་ཁོ་ཚོ། ད་ཡང་དོ་ཡང་དོ་དོ་སང་ཉིན་དངོས་གནས་ཐུག་ལབ་ཡང་འདི་ཡོད་ཅིག་མཐོང་གི་ཁོ་ཚོ་ང་བརྒྱ་ཆ་བརྒྱ་ཡིན་ཅིག་བརྒྱ་ཆ་བརྒྱ་ཡོད་དངོས་གནས། ཏུ་ཏུ་ཨ་ཆོ། ང་ཁུ་ཨ་ང་སྤུ་རི་དེ་སོ་ང་ངོ་ཚིག་གི་ང་ཐུག་ངོ་ཐུག་གི་ཟིག་བརྒྱ་ཆ་བརྒྱ་ཡོད་ངུ་ཡིན་ད། ཁྱོད་ངོ་ཐུག་ཅིག་ཆེད་དུ་ཉི་སྟག་གི་ཉི་སྟག་འདིར། ཅེ་ཅ་པེ་ཡིན་ཡོ། ཉི་སྟག་ཅ་པེ་ཡིན་ཡོ། ཉི་མོ་གི་ཅ་པེ་ཡིན་ཡོ། ཁྱོད་ཏག་ཏག་ལ་ཁྱོད་ཏག་ཧ་མ་གོ་དེ་ནི། ཨོ་རེད། ཨོ་ལས་ཡག་པོ་ཞིག་ན་འདུག་ཉི་སྟག་མ་རེད་མ་རེད། ད་ལས་ང་ལས་གོ་ང་སྐད་ཆ་བཤད་ཀྱི་ཨ། ང་ལས་སྐད་ཆ་བཤད་ཀྱི་ཨ། ཨོ་ཡ། ཨ་ཁུ་རང་ང་དངོས་གནས་དགའ་པོ་ཡོད་པས། ཡོ། ཨ་ནི་ད་ལྟ་སྐད་ཆ་དེ་ག་རེ་ཟེར་རེད། ཁྱོད་ད་ལྟ་ལ་ཟེར་ག་ཟེར་རེད། ངས་བྱས་ཟེར་བས། ལས་ཀ་དེ་ངས་བྱས་ཟེར། ང་ཁྱོད་ད་ལྟ་ངས་བྱས་ཟེར་བས། ལས་ཀ་དེ་ངས་བྱས་རོགས། ཀུན་གྱིས་པད་མ་རེ་སུབ་ཞོར་རྒྱབ་བྱུང་། ངས་ཟེར་རེད། ཁྱོད་ད་ལྟ་ལ་ཟེར། ངས་བྱེད་མ་དགོས་ང་ཡ་ཞིག་ཁོ་ཞིག་ཐུག་གི་མེད། ང་རྒྱུ་རྒྱ་ཡ་ཁྱོད་ར་སུ་ཐུག་ག་འགྲོ་ནས་འདུག་ད། ད་བ་ལ་རེད། ཨ་ཁུ་རང་ངས་ག་ཚོད་ལབ་ན་ཁ་ལ་ཉན་མི་འདུག་ཨ་ད་དེ། ད་ཅི་ཡ་ཡ་དེ། ཀྲུང་མ་ལ་ཚེ་རིང་གི། མ་རེད་ན་ཁྱོད་དོན་དག་ལ་ཟ་ནས། ནོར་བུ་ཐུགས་རྒྱལ་མ་བཞེས། ངའི་དོན་དག་ཡིན་ལ་ང་རང་ཤེས་ཀྱི་ཡོད་ནས་ངས་སྤུ་གྲི་བྱེད་རོགས་ལབ་མེད་ངོ་། ཁྱེད་རང་ལ་པད་མ་བཙུགས་ཞོར་རྒྱབ་སྐུ་ཁྱེད་སྤུ་གྲི་བྱེད་དང་ང་མི་ཆ་ཚང་ལ་མཐོང་པ་ང་དཔེ་བྱེད་ན་གོ་ཡོད་ལབ་ནས་མེད། ངས་དོན་ཅིག་ཐུག་ད་ལ་དོན་ཅིག་ར་ཐུག་འདུག་སྐུ་ཁྱེད་ངོ་། སྐར་མ་གཅིག་གཉིས་ཅིག་དུས་ཚོད་ར་སྤྲད་དོན་ཅིག་ར་ཐུག་ད་སྐུ་ཁྱེད་ད། ཨ་ན་སྐད་ཆ་གསལ་པོ་བཤད་ན་ཁྱེད་རང་སུ་ར་བེད་པ་ཞིག་ནས་རྒྱུག་ཁྱེད་རང་བུ་མོ་དེ་ཅག་པར་མཉམ་དུ་འདུག་དེ་ལ་བེད་པ་ཞིག་དེ་ལ་ཆང་བྱས་ནས་ང་ད་འབྲེལ་བ་ཁོ་ར་མེད། ཨོ་ཅིག་ཡག་ཡོང་ཅི། ཨ་ན་ཅིག་ཡག་ཅིག་ཏུ་མ་ལ། ནོར་བུ། ནོར་བུ་ནོར་བུ་ནོར་བུ། ཡིན་ནི། ནོར་བུ་ཁྱི་ན་ཀོ་རེད། ནོར་བུ། བློ་མ་ལོང་ཨ། ཨི་ཙུ་གུ་བ་དགོངས་པ་མ་ཚ། ནོར་བུ་ཟེར་གི་ནོར་བུ་སྤྲོ་མ་ལོང་། ཁོ་ཚོ་ཁྱེད་རང་ཚོ་ཡིན་ན་རླུང་ལངས་པ་འདུག་མི་འདུག་ལངས་པ་ཡིན་ན་ཨང་ཀི་གཅིག་རྒྱབ་ཤིག་ད། རླུང་ལངས་པ་འདུག་མི་འདུག་ཁོ་ཡིན་ན་རེད་བུ་མོ་ཡིན་ན་རེད་ངའི་དུ་གོ་ན། 忍耐是有限的啊，大哥。 快要生气了。 ཁོ་ཚོ་ང་རླུང་མ་ལངས་རང་ལངས་བྱས་ཁོ་ཚོ། དངོས་གནས་ཟེར་ད། ཁོ་ཤི་དོ་ཟེར་ད་ལྟ་སྐད་ཆ་ངས་གང་བྱུང་ངས་བྱེད་རོགས་ཟེར་ལབ་པས་ཟེར་འདུག་ངས་པད་ཐོ་བྱས་བྱས་བྱེད་རོགས་ལབ་འདུག་ངས་ཕ་གིའི་ཨ་ཁུ་ལ་ད་ག་ས་ང་ཞེས་སྐུ་མཁྱེན་དེ་རིང་ངའི་ལས་ཀ་དེ་བྱེད་ཤོག་ཨ་ཟེར་ཁྱོད་ཤི་དོ་ཟེར་བ་དེ། སློབ་མ་ལོ། ག་བ་མེད་ནི་བཟོ་མ་རེད་ནི། སོ་སོ་དཀའ་ལས་ཚ་ལོ་རེད་ཁོ་སོ་སོ་རྒྱུ་བ་ཚ་ལོ་རེད། ནོར་བུ་སློབ་མ་ལོ་ཨ། ཁྱོད་ཤི་དོ་ཟེར་ཨ་ན། ཨ་རེད་ངས་ཤི་དོ་རེད་ད་ངེད་ལ་ཁྱེད་རང་དཀའ་ལས་ཁ་སོང་གོ། ཁ་ཐུག་ཁ་ཐུག་ཁ་ཐུག་སློབ་མ་ལོ། རྒན་འཇམ་དབྱངས་ཉི་མ་སྐད་གྲགས་ཤིན་ཏུ་ཆེ་བའི་རྒན་འཇམ་དབྱངས་ཉི་མ་ལ་སྐད་གྲགས་ཆེ་སོང་ངས་ཤི་དོ། ང་བུ་མོ་ཁོ་བུ་མོ་ཕལ་པ་ཅིག་གིས་ཤི་དོ། ལས་ཀ་དེ་འདྲ་བྱས་ཏེ་དཀའ་ལས་ཁག་སོང་། རྒན་འཇམ་དབྱངས་ཉི་མ་སྐད་གྲགས་ཆེ་བའི་རྒན་འཇམ་དབྱངས་ཉི་མ་ད་རྒན་འཇམ་དབྱངས་ཉི་མ་ལ་དཀའ་ལས་ཁག་སོང་གོ། མིག་དམར། ཨ་མ་ཁྱོད་ཤི་དོ་ཟེར་ད་སྐད་ཆ་འོ་ར། ལོ་གཅིག་རྫོགས་རོགས་བྱེད་ད། ཁྱོད་ཤི་དོ་མི་གཏམ་ན་དེ་ག་ས་ལས་ཀ་བྱེད་ཀྱི་ཡོད་རེད། ཁོང་ཚོ་ཨ་ལས་སྐད་ཆ་དེ་ཁྱེད་རང་བསམ་བློ་བཏང་ལ་ཉན། གཅིག་འཕྲད་ར་མ་རང་གཅིག་འཕྲད་ར་ད་དོ་དགོང་རེད་མིག་དམར་རེད་བ་ཡང་དངོས་གནས་དོ་དགོང་ཐུག་ལ་ད་ནི་དོ་དགོང་ཅིག་ཐུག་ད་ནི་ང་གཉིས་ག་རེ་བྱེད་དགོས་མེད་ཧ་གོ་དངོས་གནས། དོ་དགོང་ཅིག་ཐུག་ད་དོ་དགོང་ཐུག་ད་དོ་དགོང་དོ་དགོང་ཐུག་རེད། དོ་དགོང་དོ་མ་ཐུག་ན་ཡང་ཅིག་ཞིག་ཐུག་ཅིག་ད་སོང་ན་ཨ་ན་ད་སང་ཉིན་明天没有机会了。 རེད། བྱས་མ་བྱས་ཁོ་ལ་རེད། གདོང་ཐུག་ད། 你是什么女人噻？关你屁事。ང་ཡ་ང་ཁོང་ཚོ་བུ་མོ་ང་ཨ་ཁུ་ཨ་ཁུ་ཕི་ནས་ངོ་ཤེས་པ་བུ་མོ་གཅིག་གིས་ང་ཡ་འདུག་ཟིག་ཟེར། ཁོང་ཚོ་ཉོ་ཨ། ཨ་ཁུ་རང་བུ་མོ་ག་འདྲ་ཅིག་ལ་དགའ་པོ་བྱས་པ། རྒྱ་མི་རྒྱ་མི་འདྲ་བོ་མི་འདུག་བུ་རུ་བུ་རུ་འདྲ་བོ་མི་འདུག་ད་ང་གོ་བ་ནི་ཨའུ་སི་ཁྲུ་ལོ་ཡ་ནས་ཡོང་རྒྱུ་ཡིན་ཟེར། ཁོ་རང་ག་འདྲ་ཟིག་ཟེར། ཨ་ཁུ་ངོ་ཤེས་པ་བུ་མོ་གཅིག་གིས་ཨ་ཁུ་མོ་རང་དགའ་བོ་ཡི་གྱུར་བ་བུ་མོ་འདི། ཨ་ཁུ་རང་བུ་མོ་ག་འདྲ་ཅིག་ལ་དགའ་པོ་བྱས་པ། རྒྱ་མ་རྒྱ་མ་འདྲ་མི་འདུག་བུ་རུ་བུ་རུ་འདྲ་མི་འདུག་ད་ང་ག་རེ་འདྲ་བོ་འདུག་ངས་ཁ་ལ་རྒྱ་སྐད་རྒྱག་གི་འདུག་དབྱིན་སྐད་རྒྱག་གི་འདུག་ག་རེ་རྒྱག་གི་འདུག་ང་ཁོ་རང་དངོས་གནས་ཟིག་ད། ང་རྒྱ་མ་ཡིན་ན་སྐྲ་ཐུང་ཐུང་དང་བོད་པ་ཡིན་ན་སྐྲ་རིང་པོ་ཟིག་གཏན་འབེབས་བཟོས་ཤོག་ར་ཁོང་ཚོ། བུ་རུ་སྐྲ་ཐུང་ཐུང་མང་པོ་དེ་འདྲ་ག་རེ་རེད་ནི། རྒྱ་མོ་ཡིན་ན་སྐྲ་ཐུང་ཐུང་དང་བུ་རུ་ཡིན་ན་སྐྲ་རིང་པོ་ཟིག་གཏན་འབེབས་རེ་ཞིག་བཟོས་ཤོག་ར་ཁོང་ཚོ། ང་སང་ཉིན་རྒྱལ་ཁབ་ཀྱི་ཁ་སང་ཡས་དྲི་ག་འགྲོ་ག་བུ་རུ་ཡིན་ན་སྐྲ་རིང་པོ་དང་རྒྱ་མི་ཡིན་ན་སྐྲ་ཐུང་ཐུང་ཟིག་དངོས་གནས་འདི་ཚོ་གཏན་འབེབས་ཡོད་རེད་ཟེར་འགྲོ་ག་ང་། མི་མི། ངའི་བུ་མོ་དེ་ངོ་ལྟད་མོ་ཁུ་བ་མོ། ཁྱེད་ཅག་རེ་ཟིག་གི་ངོ་ཅོག་རེ། ཨ་ཁུ་རང་ནས་བུ་ག་ས། བུ་རེ་བུ་རེ་མ་འདྲ་བུ་མོ་རྒྱ་མི་རྒྱ་མི་མ་འདྲ་ཅིག་བཙལ་ཤག་ད། ཁྱོད་འདྲ་མ་རེད་ནི། ང་མོ་དང་མཉམ་དུ་ག་ས་དེ་ཞིག་གི་ཡོད་པ་ཟེར། ང་མོ་དང་མཉམ་དུ་བསྡད་ཀྱི་མེད་པ་འདུག་ང་ཚོ་བུ་རེ་ཟེར་ཉིན་དེ་སྐྲ་རིང་པོ་དང་རྒྱ་མི་ཟེར་ཉིན་དེ་སྐྲ་ཐུང་ཐུང་གཏན་འབེབས་བཟོས་ཤག་འདྲ་ཁོང་ཚོ། ད་ཅི་དོང་གོ་ཅི་ཐུག་ཡ་ཟེར། མ་ནི་ཕྱིས་སུ་ལ་ས་རེད་དོ། ཁོང་ཚོ་རླུང་ཞིག་ན་ཁོ་རང་རེད། ཀྲུང་ལོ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 ། ཨོ་ཡག་མོ་འདུག་ད་གི་ཅིག་བསྟན་ཨ། ཡང་ཅིག་ཅིག་ཅིག་ལོ། ཁ་ཅིག་འགྲོ་འགྲོ་དུ་དོ་ཡིན་ས་འགྲོ་འགྲོ་སུ་སུ་ཡོད། འགྲོ་འགྲོ་སུ་ཁོ་ང་ཚོ་ཨ་ཁུ་ལགས་ཀྱི་བྱས་མྱོང་ཡོད་རེད། བྱས་མྱོང་ཡོད་ལ། སྔོན་མ་གནས་ཚུལ་རེད་དོ། སྔོན་མ་གནས་ཚུལ་ད་ལྟ་བཤད་མ་ཡོང་། མི་གང་ ཨ་ཁུ་བ་བོ་རེད། ཨ་ཁུ་བ་བོ། ཨ་ཁུ་སྔོན་མ་གི་བ་བོ། ད་བ་བོ་ཤ་ནི་ལོ་ཡོད་ལ་ཡ། 20ལྷག་ཙམ་རེད་འགྲོ། ཝ་དེ་སུ་རེད་སུ་རེད་སུ་རེད། ཝ། ད་ག་རེ་ད་ངའི་གདོང་ད་ག་རེ་སོང་ཡོད། ང་གདོང་སོང་ཡོད། པར་དེ་ནས་ག་ནས་རག་བྱུང་། པར་དེ་ནས་ག་ནས་རག་བྱུང་ནས་ཁོ། པར་དེ་ནས་ག་ནས་རག་བྱུང་རེད། ཨ་ཁུ་རང་ངས་ཡག་པོ་མ་ལབ་གོ། ཨ་ཁུ་རང་ངས་ཀ་ཀ་ར། ངས་ཡག་པོ་མ་ལབ་གོ། དོང་གོ་དགོང་དག་ཡང་ཅི་ཅིག་ཐུག་ཆ་ལ་ཁ་ལག་ཅིག་ཟ། ཨ་ནི་སྐད་ཆ་ཅིག་བཤད། ཨ་ནི་ཚར་སོང་ན་འདི་གས་ལས་འདི་གས་ཨ་ཁུ་རང་དགེ་ཕྲུག་དང་རྒྱ་མི་ཅིག་རེད། ཁ་ལག་ཅིག་ཟ། ཨ་ནི་སང་ཉིན་ཡང་ཅིག་ལ་ཅིན་ཞིག་ཡག་པོ་མ་ཅིག་སྤྲོད་དུ་དོང་གོ་དགོང་དག་ཨ་ཁུ་རང་ཡང་ཅིག་དང་ཐུག་བྱས་འདུག་སེ། ང་དེ་སྟོན་ཞིག་བཏང་པས་མ་ཐུག་ན་ན། སང་ཉིན་སྤྱིར་བཏང་གི་ངས་དེ་ནི་རེ་བ་ཞིག་ཡོད་མ་རེད་གསུང་གི། རེད་ཨ་ཁུ། བུ་མོ་དེ་རླུང་གཅིག་ལངས་ན་སང་ཉིན་ཨ་ཁུ་རང་ཐུག་སོང་ན་ག་ཅིག་ཐུག་མ། རེད་མ་རེད་ཁོ་ན་ཚོ། ད་ང་སྒོ་འགྲོ་དགོས་རེད་པ། རེད་ཅེས་ཐུག་ཡ་ཨ་ཙི་དོང་གོ། མི་མི་དེ་རང་ཐུག་ཁྱེད་རང་སང་ཉིན་ཡོང་ག་དེ་ལི་ཚར་ཐུག་ན་ཡག་མ་ནི། དོང་གོ་ཅིག་ཐུག་སྐད་ཆ་ཅིག་བཤད། དོང་གོ་ཨ་ཁུ་རང་གིས་ཁྱེད་རང་གཉིས་ཀྲང་ཧྲི་ལན་ཀ་ར་མི་གཉིས་ཀ་ཐུག་འདུག་སྐད་ཆ་ཅིག་བཤད། ཁྱེད་རང་གཉིས་བྱུང་སོང་ན། གལ་སྲིད་དོང་གོ་གལ་སྲིད་དོང་གོ་མ་ཐུག་ན་དེ་ལས་ཚུ་དང་ང་གཉིས་གཉིས་པོ་མཇུག་སྒྲིལ་ད་ཆ་རེད་ད། དོང་གོ་དགོང་དག་ཐུག་སོང་ཁྱེད་རང་གཉིས་ཡོང་སོང་ན་ཨ་སང་ཉིན། ཨོ་ཡ་ད། ཡང་ཅིག་ཅིན་ཞིག་སྤྲད་ག་བྱས། ཨ་ཁུ་རང་དགེ་ཕྲུག་ཡང་ཅིག་ཡར་ཁྲིད་ཡོང་མི་སྐབས་འདུག་བྱས། ཡག་པོ། ཅིན་ཞིག་སྤྲད་ན་ངས་ལབ་གོ། ཡང་ཅིག་འདུག་ཁྲིད་ཡོང་མིག་བཙུམ་ལོ་ཨ་ཁུ་དེ། ཡང་ཅིག་ཨ་ཁུ་རང་འདུག་སེ་མིག་བཙུམ། ཨ་མིག་དེ་ནང་ལོགས་ཡ་ལས་ས་མིག་ཡ་ད་ད་མིག་ཏོ། ཨ་ཏོ་ཨ་ཏོ་ཨ་ཏོ་ཅིན་ཞིག་སྤྲད་ཆོག་རེད། ཨེ་དོང་གོ་དགོང་དག་མ་ཐུག་ན་ན་སང་ཉིན། སྤྱིར་བཏང་གི་ཨེ་འདྲ་རེ་བ་ཞེ་དྲག་ཡོད་མ་རེད། མོ་རང་ཡོང་གི་མ་རེད་སང་ཉིན། རེད་ད་དངོས་གནས། ཡ་དེ་རིང་ང་ཡོང་། ངའི་རྐང་པ་འདིར་སོང་། དེ་རིང་ང་ཡོང་། རེད་མ་རེད། ཡིན་གཅིག་མིན་གཅིག་དོང་གོ་གཅིག་མ་ཐུག་ན་ན་སང་ཉིན་ཨ་ཁུ་རང་ག་ཚད་བཟོས་ན་ལས་རྐང་གཅིག་འཕྲོ་བརླག་རེད་ནི། ང་སྐྲག་གི་མེད་ཡ། ང་ན་ཚང་མ་ང་སྐྲག་གི་ང་མི་སྐྲག་ཨང་དེ་ཡིན་འདུག་ག་སང་ཉིན་གནངས་ཉིན་སང་ཉིན་གནངས་ཉིན་གཞེས་ཉིན་སང་ཉིན་འདུག་སང་ཉིན་གནངས་ཉིན་ལ། ད་ལྟའི་བུ་ས་ཀྱི་བུ་ཟེར་ཞིག་སྐར་མ་སྐྲག་མོ་ཡོད། དེ་རིང་སྐར་མ་སྐྲག་མོ་ཡོད། དེ་རིང་ངོ་དང་གནངས་ཉིན་ངས་ཀྱང་ངོ་ཐུག་གི་སྐྲག་མོ་ཡོད། ངོ་ཁ་ཉིན་དེ་ང་འདི་ཀ་མང་པོ་འདུག་གོ་རླངས་འཁོར་ཉོ་དགོས། ད་ལྟ་སྲིད་ཉན་མ་ར། ད་ཁྱེད་རང་ལས་ཀ་ག་རེ་ནས་ལས་ཀ་ནས་ལས་རྒྱུགས་ད་ང་ཐུག་གི་མིན་ས་ད་སྙིང་ཁུག་ཞིག་འདུག་ཀྱང་། ད་དང་པོ་ཁོ་ན་མོ་ཐུག་ན་ན་ཨ་ནི། དེ་བྱས་ཡོད་རེད་སང་ཉིན་གཅིག་པོ་ཡོད་མ་ད་དེ་ཕྱིན་སོང་། ད་ཁོ་རེ་མ་ཐུག་རོ་ད་རླུང་ལངས་སོང་། ཁྱེད་ཀྱི་ཡག་ནང་དུ་ང་འདུག་ང་འདུག་ཁ་ཐུག་ཡོང་གི་ད་ལྟོ་དུ་མ་ཐང་། ཨ་ཁོ་རང་ཏི་ཙི་ཁུ་དང་མ་ན་མ་ཡོང་གི་ཟེར། ཨ་ཁུ་རང་གིས་ད་ང་ཐུག་ཡ་སྒུག་བྱས་བསྡད་ན་ཤི་བ་ང་ཤི་དང་གོ་ང་ས་ནས་རྒས་བ། ཨ་ཁུ་རང་གིས་ང་ཐུག་ཡ་སྒུག་བྱས་ན་ང་ལས་ཨ་ཁུ་རང་ནང་བཞིན་ཆགས་འདུག་དེ་ཤི་ནས་ཐུག་སྲིད་གོ་ར་ད་དཔེ་ང་ད་དཔེ་ཐུག་སྲིད་ར། ཁྱོད་ཆུ་ཆེན་མོ་ཞིག་ལོ་ཡ་ད། ད་ང་ཐང་ 不是，应该有缘无分吧？ 有缘无分。 རེད་ད་ཁོང་ཚོ་有缘无分ཟེར་ར་ག་ས་ད་有缘无分། 有缘དང་没缘གི་ཤེས་མེད་ད་ས་ལེ། ངས་དང་ཡིན་ཉེ་ས་དཀོན་མཆོག་ད་ལྟ་དེ་འདྲ་བྱས་ན་ཡིན་ཉེ་ས་དང་ས་མ་རེད་ངོ་། ཨ་ལེ་དོ་ར་ཨ་ཁུ་ལས་ཀ་ས་ལ་ངས་དང་ཡིན་ཉེ་ས་དོ་བ་དེ་མ་ཐུང་ཨ་ཐུང་ཡིན་ས། ཡ་ཤུགས་རྒྱབ་ཡ། ཡ་ཚེ་ད་ཨ་ཁུ་ཅི་ཅི། ཨ་ཁུ་འཇའ་ཡོད་ཉི་མ་ཤུགས་རྒྱབ། ཡ་ཡིན་ད། ཨ་ཁུ་འཇའ་ཡོད་ཉི་མ་ཤུགས་རྒྱབ། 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 ད་ཡིན་ཅི་ལ་རེད་ཡ་ཅི་ཐུག་ཅི་རེད་ཡ། དོ་ཁུ་ཐུག་ཅི་ཡ། དོ་ཁུ་སྒོར་མོ་ཐོབ་ཡ། དོ་ཁུ་སྒོར་མོ་ཐོབ་ཡ། དོ་ཁུ་སྒོར་མོ་ཅི་ཐོབ་ཡ། ང་ཚོ་ཨ་ང་ཡོང་ཨ། ངོ་མ་ཨ་ཏི་ཆ་ལི་ཚར་དུས་ཡང་མོ་ཐུག་གི་ད་རེད་པ། ཁྱེད་གཉིས་གཅིག་ཏུ་ཡོང་ཅི་གཅིག་ཏུ་ཨ་ཡོང་ཅི། ད་ཅི་ཐུག་ཐུག་ཨ་ཁུ་ཡ་ཅི་རྒྱུ་ད། ད་དེ་མི་འདོད་ཨེ་རླུང་ང་འདི་རེད་ཡ་ན་ད། ད་འགྲོ་ཨ། ང་གཉིས་ཀྱི་ཐུག་ད་ངའི་ཁ་པར་ད་ཁ་རྐྱང་ཆགས་འདུག་བྱ་ཁོང་ཚོ། ངའི་ཁ་པར་ད་གས་འདུག་ཁོང་ཚོ་ཁ་རྐྱང་ལ་ཆགས། ད་དང་པོ་ཅིག་ཐུག་ཡ། 我觉得他找借口རེད་ཤག་ཁོང་ཚོ་དཔེ་一直ཁོ་རང་找借口借口你去ད་ཁོང་ཚོ་ཞེ་ཅིག་འདུག་གོ། ཨ་ཅག་ཞེ་ཅིག་འདུག་གོ་དེ་ཅིག་སོ་ད་མི་མ་借口你全是借口ད་ཞེ་འདུག་དེ་ཅིག་ལས་ད་མ། ད་ཧ་ལ་ཨ་མོ་གི་ཁྱི་ཚོ་རེ་པུ་རོ་ཅེ། 不是不是这个不是这个借口你说的都是借口ད་ཞེ་ཅིག་ཡོད་རེད་དེ་སོ་ད། སོ་མེད་ཨ་པུ་རོ་ཅེ་གི་འདུག་འདུག་གོ་འདུག་གོ། སྐད་མེད་ན་སྐད་ནང་ཀ་ཁ་སྐད་མེད་ཀི་རྡོ་ར་ཀ་པང་ཚེ་གི་ ད་དོ་གོ་མ་ཐུག་ན་སང་ཉིན་ཐུག་གི་མ་རེད། ང་པུ་ཏི་སོ་ཞིག་ནས 都是借口哎。 你说的都是借口噻。 你说的都是借口噻，确实。 ང་ངོ་ཐུག་ངོ་ཐུག་ང་ངོ་ཐུག་ཡིན་ན། 哦对。 ཨ་ཁུ་མི་ལ་དུས་དེ། མོ་རེ། མིང་མ་མགོ་ལས་བཏང་དེ། འདི་རེད་པས་གླུ་འདི་རེད་པས། ཨོ་འདི་རེད་ཨོ་འདི་རེད། 哦，他意思是这意思啊，我意思是借口是借钱的呢，留不住他这个人是个多少的意思？ 结果咋的哪里留不住？你就哦我。 ད་རྒྱུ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 ། 我记得啊，我 ཡོ། ང་ཅི་སྐྱེ་མི་འཇུག་ཡང་ཅིག་སྐད་མི་འདུག་སྐད་འདུག་གས་ཁོང་ཚོ་སྐད་འདུག་གས། ད་སྐད་འདུག་ད་སྐད་མི་འདུག་ད་སྐད་འདུག་ད་དངོས་གནས་ཐུག་གས་ཐུག་ག་ཅིག་ད། ད་དོང་གོ་ན་ཅིག་ཐུག་ཡ་ཡ་ཡ། ད་རང་རེ་ཕྱི་ལོགས་དེ་མ་ཡ་མིན་ས་ང་ཅི་ན་རྒྱུ། ཕྱི་ལོགས་དེ་དེ་དེ་ཅང་ཡག་པོ་མ་རེད། སྤུ་གུ་བུ་མོ་ཅིག་ཅིག་གོ་ཕྱི་ལོགས་གོ་ལོག་ད་སྐྱོ་པོ་ཅིག་གོ་འདི་ཤག་ད་ཐུག་གི་ཡིན་མ་རེད་མ་ཐུག་གི་ན་ང་ཚོ་བ་ས་ང་ཆང་ཁ་འདུག་ང་ཚོ་མ་ཐུག་གི་རེད། ཨ་ཁུ་རང་གིས་མ་ཐུག་ག་མ་ཡོང་ན་ང་རང་བི་ཙི་ཏུང་ག་འགྲོ་ཉན་ཡིན་ཟེར་དོང་གོ་གོ་ལོག་སྐྱོ་པོ་ཞིག་ཅིག་གོ་འདི་ཤག་ངས་ཅིག་ཅིག་ཏེ་ཨ། ཡོང་ཅེ། འདི་པར་དུ་ངས་ཁོང་ཁོ་རང་ཆུ་ཤེས། ཡོང་ཅེ། ཁོང་ཉིད་འདི་ཆ་ཆུ་ཡི་རྟ་ཁོ་དེ་ཚོ་ནི་ཁྱོད་ཁ་བའི་སེམས་དགའ་རྒྱུ་ཆུ་ཏུ་ཨ། ཨ་ཡོང་ཅེ། ཅི་ཟེར་ད་ལོ། ཡང་ཅི་རང་ཁ་པར་སྐད་ཡག་མི་འདུག་ཁོང་གི་སྐད་ཅིག་རེད་དོ། སྐད་མེད་ན། སྐད་འདུག་གས་སྐད་འདུག་གས་ད། ད་སྐད་འདུག་ངས་མི་ངས་ལག་པ་གང་མཉམ་བྱས་བསྡད་བཞག་ལག་པ། ད་ཧྥ་ཏུང་ཅིན་ཧྭ་ལ་ལབ་ར་ད་ལག་པ་བཀོལ་དགོས་རེད་ཡ། སྐད་ཡ། ཨ་ཏང་ཅིན་ཧྭ། མ་ད་ཨ་ཝུ་ར། ང་པེའོ་པེ་ཞིག་ནི་མར་འདུག་གོ། ང་འདི་ཞིག་ནི་མར་འདུག་གོ། ཀྲང་ཧུའེ་བཙུགས་ནི་ད་ཀྲང་ལང་ཧུའེ། ཀྲང་ཧུའེ་ཉུ་རུ་འདི་ད་འདི་ཅ་ལག་འདི་ཀྲང་ཧུའེ་རུ་མི་ཀྲང་ལང་ཞིག་ད་ཅ་ལག་ཕིང་ཁ་ས་འདི་འདི་ཀྲང་ཞིག་ཟེར་བ། ཀྲང་ཧུའེ། ཀྲང་ལང་ཅ་ལག་ཀྲང་ལང་ཀྲང་ཧུའེ་ཞིག་ནི། མི་ཞིག་ད་ངའི་ཁ་ཚང་མེ་ཏོག་ཉོ་དུས་ཚོད་པ་ནང་བཞག་རྒྱུ་རེད་དོ། ངའི་མེ་ཏོག་ག་ནོ། མེ་ཏོག་གཡུས་སུ་ལ་ཕངས་བཞག་ཡོད་ཉག་ཁོ། ཕ་རིས་ཁྱིའུ་རང་ང་ཁ་བ་ར་རེ་མེ་ཏོག་དུ་མ་ཁྱི་གྲོགས་རེད། མེ་ཏོག་ཅི་ཡོད་དེ། བི་ཀེ་སོ་སོ་གཡུས་སུ་ལ་བི་ཀེ་ང་ཁ་ཚན་དེ་དེ་ཅོ་དེ་ནས་སྐད་ཆ་དྲིས་ད་རེད་མི་གང་ཅི་ན་བྱ་བྱ། ངོ་མ་ཅན་ང་ཨ་དགའ། ཨ་ཁུ་ག་བི་རེད་ཟེར། མ་རེད་སོ་སོ་དེ་འདྲ་ང་དགའ་ཡག་བསམ་པ་ད་ལེགས་རེད། མེ་ཏོག་ཞིག་ཏུག་ཙོག་ར་ཕ་མི་ཡོང་སོ་སོ་ལས་ང་དགའ་བོ་ཡོད་པའི་ཨ་ལས་འདི། ཁོ་རའི་ཆེད་དུ་ཟེར་རང་ཆེད་དུ་ལས་ཀ་དེ་ལས་དགོས་ད་ས་མ་ག་འཇོན་ངས་ཁོ་དེ་དེ་ལས་ཤོག་ཨ་ཟེར་ངས་པའི་ཐོག་རེ་བྱེད་བྱེད་ལས་ཤོག་ཨ་ལབ་དགོས་པས་ཟེར་རང་ཆེད་དུ་ལས་ཀ་དེ་འདྲ་ལས་དགོས་ད་ཁོ་ས་ས་མ་ཉལ་ཁོ་ས་ས་ཁ་ལག་མ་ཟེར། རང་གི་ཆེད་དུ་ལས་དགོས་ད་ས། ཡ་སོ་ཨ་ཁོ། ཨ་འཇོ་ཟེར། ཨ་འཇོ་ངས་དེ་གའི་ང་ཞེས་ཁོ་དེ་དེ་ལས་ཤོག་ཨ་ཟེར་གི་བས་ཟེར་གི་ཞིག་གི་ཁོ་ཚོ། ད་དེ་དེ་དེ་ཡ་ཡ་ཨ་ཁུ་ཅིག་ཐུག་ཞུ་ཡ་ཁོ་ལོ་སྤྲོ་པོ་དེ་འདྲའི་གོ་ནས་ཤ་བདེ་འཇགས་ཡག་པོ་མ་ཡ་མ་འགྲོ་ཉེ་ཐུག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 ་ན་ང་དྲི་བ་ཤ་ང་དེ་ཅོ་ཐུག་མ་ཐུག་ཐུག་བ་ན། ང་ལས་དྲན་དུང་ངོ་ཤེས་པ་ཡོད་ངོ་ཁོ་ཚོ་ཐང་པ་ཤོག་ཟེར་གི་འགྲོ་ཉིན། ཁོ་མོ་ང་སྤྲོ་འདི་རུ་བཙོང་མེད་མེད་ངས་ཅོ་ཙོ་ཨ། ང་ཡིད་ངོ་ཤེས་ས་ཡོད་ཁྱོད་མ་འོང་ན་ང་ཡིད་ངོ་ཤེས་ས་ཆགས་འགྲོ་ཟེར་མོ་ང་སྐྲག་བཙོང་ཐུབ་ཡོང་ང་སྤྲོ་ཡོང་། ཨེ་འདྲས་ཟེར་གི་ས་ཡང་ཅིག་ཨ་ཁུ་རང་མ་ཡོང་ན་ན་ང་ཡུས་ཧྲུའུ་ལ་ཡང་ངོ་ཤེས་ས་མི་མང་པོ་ཡོད་ང་ཁོ་ཚོ་གཉིས་པོ་ ཡུས་ཧྲུའུ་མི་ད་དྲན་དུང་། ད་འདྲ་དྲན་དུང་ཡིན་ན་ལས་ང་དྲན་དུང་ངོ་ཤེས་པ་ཡོད་ཁྱེད་རང་ཡོང་ན་ཡོང་མ་ཡོང་ན་ང་མི་གཞན་པའི་ཡིན་པ་འགྲོ་ཡིན་ཟེར་གི་ཨ་ཁུ་ཞེ་ན་ཁུ་གི་ཡིན། མ་ཞེ་ན་མ་ད་དངོས་གནས་ཟེར་ད། གང་ལྟར་ན་མེད་དྲང་ཐུང་པུ་རུ་དོན་ཐུང་ས་ར་མི་ང་། དེ་ད་དོན་ཐུང་ དྲང་ཐུང་པུ་རུ་དོན་ཐུང་ར་བ་ན། ཆུང་ས་ན། ཡ་ཡ་ཡ། ཨ་ཡོ་ཡོ་ཁོ་ཚང་མ་ཚང་མ། ཁོ་ཚོ་ང་ཚིག་ཐུབ་པ་ཚོ་ཇག་ཐུབ་པས། ད་ང་ཐོང་། ད་ལ་ངོ་ཐུག་ར་བ། ཅི་ཨ་ཁུ། དང་པོ་ཡང་ཅི་ས་ད་བ་ས་སྙིང་རྗེ་པོ་ཁ་ཚོད་ཟེར་དགོས། ཨ་ཁུ་རང་ཐུག་ཡ་ཅི་ད་དེ་དེ་ར་ན་ཤོན་ཚ་གོར་གཟུགས་བྱད་གོར་གང་ཚ་ཡ་སྟོན་ནི་རེད། དེ་དེ་རེད་ནི་ཁོ་ལོ་ད་ཅབ་བཤད་ན་ཁོ་ད། དེ་བ་མོ་ཅིག་ཁྱག་དང་ཅི་ལོ་ཐུག་ཡ། སྐད་མི་འདའ་ཡང་ཅི་ག་བ་སྐད་མི་འདའ། ད་ཡང་གི་འདི་ག་འདེམས་ཅི་དེ། ད་སྐད་འདུག་གས། ད་འདུག་དངོས་གནས་སུས་ད་སྐུ་མཁྱེན་གོ་ད་ཐུག་གི་ན་ཐུག་ད་ཐུག་གི་མེད་ན་ང་ཆང་ཁ་གི་ང་བི་ཇུ་ཐུག་ག་ཤོག་ཟེར་ག་ལ་བསྡད་དགོས་ཤིག་འགྲོ། ཡོང་ཅེ། ཨ་མ་ལགས་ལྷ་བུ་མོ་ཡོང་ང་ཐུག་ཧའི་སྐར་མ་5 སྐར་མ་5 སྐར་མ་5 སྐར་མ་5ཁྱེད་རང་། ཨ་འདི་ཡ་མི་མི་འདི་ཀོང་ཟེར་བ་ག་འདི་ཁང་པ་ནང་། ངས་དེ་རིང་ཅ་ཁ་སྔ་མ་ཅ་ལག་བཞག་དང་ཅ་ལག་ཚང་མ་ཕི་སྐོར་སོང་མི་གཅིག་འདུག་ཡོང་མ་ད་ཕན་ཆོད། དབྱངས་ཅན་འདི་ནང་ནས་ཁང་པ་འདི་ནང་འདུག་རེད་ལ། ཁང་པ་ཡིན་ན་ཆི་ག་ཞིག་ད་ཀུ་ཅོ་ཞིག་ང་སྟབས་རེ་མང་ཞིག་ལང་གི་ཀུ་ཅོ་ཧོར། ཨོ་ཡ་ཨོ་ཡ། ང་བུ་ཟེར་གི་དེ་བུ་རུ་པགས་སྐྱེ་དེ་བྱ་ཀུ་ཅོ། དེ་ཟེར་བུ་རུ་པགས་སྐྱེ་དེ། ཨ་མ་ག་འཇོ་ཀུ་ཅོ་ཀུ་ཅོ་དེ་དེ། དེ་དེ་སེམས་ཁ་ཅིག་ཡུག་ག་འདུག་བེ་བ་སྐད་ཟེར་ཀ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 ར་ས་ཅིག་ཟེར་གི་འདུག་ཨ་རུ་ཆོ་ཀ་བེ་བ་ར་ཀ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 ར་ས་ཅིག་ཟེར་གི་དེ་སེམས་ནི་ཁོ་ན་ཤི་ན་ཤི་གི་འདུག་ག་བེ་ས་འདི་ཆོ་ཚང་མ་འབུར། ཡོང་ཅན། ང་ས་ཆ་ཁྱི་རོ་ཞིག་གི་ཁོང་ཚོ་འོ་ཀར་ཀར་ང་ཚོ་ད་ཕི་ཐང་ཨ། བེ་བ་སྐད་ཟེར། ཨ་ཐོ་ཐོ་ཐོ་ད་འགྲོ་ཚོ་རེ་ཕི་ཡོང་མ། ད་གུ་ཡ། ངོ་རུམ་པ་ཐི། ཇོ་ཇོ་ཞིག་ད་ཀུ་ཅི་ཀུ་ཅི་མགོ་ང་ནི་ཀུ་ཅོ། ཀུ་ཅི་ཞིག་ཡོད་སོང་འགྲོ་ཐུབ་མི་འདུག་ཡང་ཅིག་ཀུ་ཅི། ཡང་ཅིག་ཅིང་ཞིག་སྤྲད་ཉེན་ཡིན། བསམ་སོ་ཅེས་ཐུག་ངའི་ལུས་ཚད་འདི་ཁ། ཨ་ལ་ཡོང་ཅིག་ཐུག་འགྲོ་ཡོང་ཅིག་ཀུ་ཨ། ཨ་ཁུ་ཚེ་ཐོག་རྒྱལ། ད་ཅི་ཐུག་ཡ་བོ། ཨོ་ཡ་ཨོ་ཡ། ཨ་ཁུ་ཚེ་ཐོག་ཏུ་ལོ་རྒྱབ་སྐྱེས་རེད། ཨོ་ཡ། ཨོ་ཨོ་འདི་ནང་མོ་ང་ལ་རེད། ཨ་ཁུ་ཅི་ལ་ལ་ཕུ་ཏི་ཞབས་ཏེ་ཅི་ཧང་སང་རེད། ཚང་ཚང་ཡོང་ཅེ། ཁོང་ཚོས་འགྲོ་གི་མ་ལབ་དགོས་ཀྱི་མེད། ཡོང་ཨ་ཁུ་ད་ཅི་ཐུག་སྟེ། སླེབས་མེད། དེ་སང་སྐྱེས་བུ་མཐོང་ལ་ན་ཅི་ང་མཐོང་ང་མཐོང་ང་མཐོང་གང་ཟེར་ད། དེ་སང་སྐྱེས་བུ་ཆེ་ནི་ནང་ཐུག་གི། ཨ་ཁུ་ཅིག་མགོ་ཅོག་ཤེས་དང་མི་ངན་བ་པེ་པེ་དེ་དང་ང་བ། ཨ་ཁུ་ཟ་ད་ཅིག་ཐུག་ག་རྒྱུ་དང་ཡང་ཅིག་བུ་མོ་ཅིག་ཅིག་གོ་བདེ་འཇགས་ཡག་པོ་མ་རེད་ཟེར། ཨོ་ཡ་ཨོ་ཡ་ང་འདུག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 ་ད་ཁོ་ཤོར་དུ་དེ་ཤོར་དུ་རྒྱལ་ཅིག་ད་སྔོན་ཆད་རང་ཅིག་ཅིག་རྒྱུ་ཡ་ད། ལོ་རྒྱ་ཆེ་རེད། ད་སྐར་མ་5་5་5་ཐི་ལུ་མང་པོ་ལབ་ད་ནི་སྐར་མ་5་རྫོགས་ཡ་མི་ད་ད་ཅིག་རྒྱུ་དེ། རེད་རེད་ངོ་མ། ད་ང་ཚོ་གཏམ་དཔེ་བྱས་པའི་སང་ཉིན་སང་ཉིན་སང་ཉིན་ཉི་མ་སང་ཉིན་ཟེར་བ་རྫོགས་ཡ་མེད་ས་ཟེར་བ་འདི་ད་ཤར་སྐར་མ་5་སྐར་མ་5་སྐར་མ་5་རྫོགས་ 很担心他是他应该很冷吧是ད་ཅིག་རྒྱུ་ད་དགོས་ཡ། ལང་ཁོ་ལང་ཁོ་ཚོ་ར་ད་ཁོ་ཡ་བུ་ཞིག་ལ་རེད་ད་ཚིག་དེ་ཤི་རོགས་ཤིག་ལང་ད་ལང་ཡ་མི་འདུག་བ་བུ། རྒྱ་ནག་ཚ་བ་ཞེ་ན་བར་ཁྱབ་མ་རེད་ཁོ་ཚོ་སེམས་ཁྲལ་གོ་མ། ད་ཀྲུང་ཚ་བ་དེ་ཁོ་ཚོ་དཔེ་དེ་ལྷགས་པ་རྒྱག་གི་འདུག་ལྷགས་པའི་ནང་ལ་ལས་ཚ་ཁོར་བྱས་པས་ཚ་ཁོར་ཞིག་ང་ཚོ་ཁོ་ཚོ་ཡིན་ན་ལྷགས་པ་རྒྱག་འདུག་གྲང་ཤུར་ཤུར་བྱེད་ཀྱི་བ་འདུག་བ་ལྷགས་པ་རྒྱག་བ་གདོང་ད་དཔེ་ཚ་རྐྱང་རེད་ངའི་གདོང་ལྟ་བུ་འདུག་རྒྱ་ནག་རུ་ཞིག་འདུག་མ་ནས་གོ། 可是啊，爸爸也直播，妈妈也直播是吗？ ཁྱེད་རའི་པ་ཕ་དང་ཨ་མ་ཨེ། ཁྱེད་རང་པ་ཕ་དང་ཨ་མ་直播间里。 爸爸也直播间里，妈妈也直播间。我可能喜欢去爸爸的阿妈也直播间。 ང་རྒྱ་ཡིག་ཅིག་ཤེས་མེད་ད། ཨོ་སོ་སོ། 这么漂亮的都，我就切死。ད་ཡི་གེ་ཞིག་རང་ཤེས་མེད་ཁོ་ཚོ། 老婆马上回家做饭，什么意思？是那？ ད་ཡི་གེ་ཞིག་རང་ཤེས་མེད་ད་ཁོ་ཚོ། ད་སྐུ་ཅིག་མགོ་འདི་སྐུ་ནི་སྐུ་ཅིག་ད་སྐུ་ཅིག་ད་མགྱོགས་པོ་བྱེད་ད་སྐུ་ཅིག་སྐུ་ཅིག་ད་ངས་ཞོ་དེ་ཡོད་ཨ་ཁུ་ད་སྐུ་ཅིག་མི་སྐུ་ལ་མི་ཅིག་ལ་ཞོ་དེ་འདྲ་མཐོང་མྱོང་མེད་གོ། ཨ་འདི་ཡག་མོ་ལི་གོ་རེད། གལ་སྲིད་ང་གཉིས་དོ་དགོང་དགོང་དག་གནས་ཚུལ་འདི་བྱས་ན་ནི་སང་ཉིན་ཡག་མོ་ལས་དང་གཉིས་མདོག་ལས་དང་ཡག་མོ་མ་ལས་དང་། ཨ་ཁུ་རང་དོ་དགོང་དགོང་དག་ཡང་ཅིག་མ་ཐུག་ན་ན། སང་ཉིན་ཨ་ཁུ་རང་གི་ཅིན་ཞིག་དེ་སྤྲད་ཐུབ་མ་རེད། རེད་མ་རེད། ཁོང་ཚོ་རེད་ཟེར་ཡས་གང་ས། འོ་ཡ། ཀུང་པི་ང་རེ་རེ་རྒྱབ་ཨ་ཁུ་ཀུང་པི་ན་ཕྱིན་ཐུག་ལབ་ཤོག་རེད་མ་རེད། ང་ལྟ་ཐང་ལྟ་ཐང་ཡ། འགྲོ་ཨ་སྐར་མ་ལྔ་དགོས་ཨ། སྐར་མ་ལྔ་ཁེལ། སྐར་མ་ལྔའི་གསར་འགྱུར་སྐར་མ་ལྔའི་གསར་འགྱུར་ཟེར་སོང་འོ་དེ་ད་འཇམ་སོང་། ཨ་ཁུ་སྐར་མ་ལྔ། སྐར་མ་ལྔ་ཟེར་ནས་སྐད་དུ་སུ་ཐོག་རེད་བ་ཡ། ང་སོང་ན་སང་ཉིན་དཔེ་ས་གི་རེད་ནི་ན། སང་ཉིན་ཡོང་མ་རེད། ཨ་ཁུ་རང་དཀའ་ལས་རྒྱབ་བཞིན་འགྱོ་བ་ལ་རེད། 浪费 ལ་རེད། ཁོ་ཚོ་ལེའུ་ཧྲ་མོ་གོ་ལེའུ་ཧྲ་མོ་གོ་ཐུགས་རྗེ་གནང་། ལེའུ་ཧྲ་མོ་གོ་ཐུགས་རྗེ་གནང་། ཨ་ནི་ད་ནི་ཡིན་ཤག་རྒྱ་མི་ལས་ཀ་རྒྱ་མི་ཅིག་ཨ་ཁུ་རང་ཡང་ཅིག་ཐུག་ཤོག་ནི་སང་ཉིན་ཡང་ཅིག་ཅིན་ཞིག་སྤྲད་ད་དང་པོ་ཁྱེད་རང་གཉིས་和好 བྱས་པ། སང་ཉིན་ཅིན་ཞིག་ཡོད་པ། ཨ་ནི་ག་དེ་ལ་ཡོང་པ། བཀྲ་ཤིས་བདེ་ལེགས་ཡོང་པ། ད་དེ་ལས་ཡག་ཙི་ག་རེ་དགོས་རེད་ད། ཨ་ནི་ཅག་པོ་ཡོད་ཡོང་ཅེ། ཁོ་ཅིག་ང་ཅིག་དེ་གའི་ངོ་ནས་ཉོ་རོགས་ཁོ་ཞིག་མི་དེ། ཡང་ཅིག་ཡང་ལོ་ཡང་མིན་ན་ཅོ་ཡ་ཇོ་ག་ན་ཡང་སོང་ཡང་མིན་ན་དེ་ཅི། ད་ཨ་ཁུ་42་རེད་འདུག་བ། ལི་ཀ་དུ་ཅང་མོ་ཅེ་རེད་གོ། ང་ལི་ཀ་ཆེ་དུས་ས་ན་ང་གི་དུས་ཡང་པ་ལི་ཀ་ཡང་མ་ཏོ་ཅི་སོང་ཕི་ལི་ལི་ང་ཅི་སོང་ཏི་ལི་ཡོང་ངེ་ཏི་ར་ཙོང་མ། ཐུག་ང་ཐུག་ཡག་ལོ་གོ་དུ་མི་འདུག་ག་ད་དེ་སོ་ཅེ་ག་སོ་དེ་ཡིན་པ། ཅི་བོ་ཝང་ག་འདི་ཉན་པས། ཝང་གོ་ཁྱོད་ངོ་མ་འདྲ་ལི་ཡང་རེད་ལེ། ང་གཉིས་བཟའ་ཚང་རེད་འགྲོ་རེད་ལེ། ངས་ཕར་སྤྲོད་དགོས་དང་ཚུར་སྤྲོད་དགོས་ག་ཤེད་མི་གཅིག་ཕར་སྤྲོད་ཀྱི་ཨ་ནི་ཡང་ཚུར་སྤྲོད་ཡང་ཚུར་སྤྲོད་ཀྱི་ཨ་ནི་ཡང་ཕར་སྤྲོད་དགོས་པས་ཟེར་ན་ཧ་ལ་གོ་གི་མི་འདུག་ཁོང་ཚོ་ཁོ་ནས་ཁོ་ར་ད་ཁོང་ཁོང་ད་ངས་ད་ངས་ཡག་པོ་ཞིག་བྱས་བསྡད་དེ་ལབ་དུས་ནས་ལོ་ནང་ཅིག་དེ་རིང་ང་ལོ་ལ་ལྟ་གི་ཡོད་ཙང་ཡང་ད་ཁོང་ནས་བེའུ་བེ་ནང་ཅིག་ངས་ཚུར་དུ་བ་ག་བཟོ་གི་ད་ག་རེ་ཞིག་ནས་ཤེས་ཀྱི་མི་འདུག་ཨ་ཁུ་ཟེར་ངས་ཁོང་ནས་ཁོ་ར། ད་ཁོང་ཁོང་ད་ངས་ཐུག་ཨ་ལེ་ཨ་ལེ་ངེད་ལ་ཐུག་འགྲོ་ཞིག་ད་ནས་ཐུག་གི་མིན་ལབ་པ། ཨ་དེ་ནས་ཨ་ཁུ་རང་གིས་ང་གཉིས་ལོ་ལ་དེ་བྱས་དེར་ང་ལོ་ལ་ལྟ་གི་ཡོད། ལོ་ལ་ལྟ་ཡ་དབང་ཆ་ཡོད་རེད་ཟེར། ད་ངས་སེམས་པ་ང་གཉིས་ངས་ད་ཁོང་ལབ་སོང་ཨ་ཅག་ང་གཉིས་ད་ཤི་བ་མི་འདུག་ལྟ་ཡ་མི་འདུག་མི་འདུག་ལབ། ཡང་ད་ཁོང་ནང་དུ་ང་ནང་ཅིག་བེའུ་བེ་བྱེད་ནི་ང་ནང་ཅིག་དེ་བྱེད་ན་ཞོག་ཁོ་དངུལ་ནང་ཅིག་བྱེད་ན་གཏོང་བ་ཡིན་ས་ད། ཨོ་ལེ་ཨ། ང་ཞིག་གིས་ཁོང་ཚོ་རྗེས་མ་མཉམ་དུ་དེ་ངས་ཁྱོད་རང་དངུལ་ཞིག་ན་གཏོང་བྱས་སྤུ་རུ་དེ་ག་རང་མི་བྱེད་མི་ཡུལ་ཤེས་མ་ཡོང་སེམས་ཀྱི་ཀུན་སྤྱོད་ད་ཞིག་གིས། སེམས་བདེ་མོ་བྱེད་མི་ཐུབ། མི་ཐོག་ཁ་པར་ཞིག་ད་འདི་ལབ་ཞིག་རང་ཤི་དུ་དེ་འདི་ཞིག་རང་ཤི་དུ་ཟེར་བ་ཨ་ནི་བྱེད་ད་ང་ཞིག་གིས་རྗེས་མ་ཡུལ་ཤེས་མ་ཡོང་སེམས་ཀྱི་དངོས་གནས་ཁོ་རང་། ཁྱོད་རང་མེད་ག་རེ་ཡོད་པ་ཨ་མེད། ཁྱོད་རང་ག་རེ་ཡོད་པ་ཨ་ངས་ཁྱོད་རང་ཤི་དུ་ག་རེ་བྱས་ཤོག་ཨ་ངས་ཁྱོད་རང་ཤི་དུ་སྤུ་རུ་གཏམ་ན་དེ་དངུལ་གཏམ་ན་དེ་བཏང་པས་ཟེར་མདོག་ཁ་པོ་ཞིག་འདུག་ཀུན་སྤྱོད་དུ། མི་ཚོ་མི་ཚོ་མི་ཚོ་མི་ཚོ། ང་ད་ལྟ་མ་ཚོ་ཟེར་ན་རྗེས་མ་སུ་གཅིག་གིས་ཤེས་ཚོད་ཐིག་གི་མ་རེད་མགོ། མི་ཚོ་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 མི་ཚོ། འདི་མ་གཏོགས་ད་ལྟ་ཟུག་གི་ཟུག་གི་ཟུག་གི་ལ་ཟུག་གི་འདུག་འདི་མ་གཏོགས་མ་གཏོགས་ཟུག་གི། ད་ཨ་ཁུ་ཅིག་ཐུག་ཞིག་ད་ཡ་གི་རེད། ཡང་ཡང་བུ་མོ་ཅིག་ཅིག་གོ་ལང་ཀ་ག་ན་ཡང་བདེ་འཇགས་ཡག་པོ་མ་རེད། ང་ད་འདུག་ད་འདུག་ཏུ་ཨ་ད་ཚར་ད་ཚར་ཅི་ཏུ་གོ། ང་ཡ། ང་ད་རེད་ང་ད། ད་ཚར་ཅི་ཟེར། ད་འགྲོ་ཅི་ཟེར། ད་ཐང་། ཡ། ངས་ཅོ་ཏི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 ་ག་ཁོ་ང་ཏི་ཏི་ཀོ་ཞོ་ཨ། དེ་ཚང་ལས་ཤིག་སྣ་ཞོ་ཨ། དེ་ཚང་ལས་ཤིག་སྣ་ཞོ་ཨ། ཏི་ཏི་ཀོ་ཞོ་ཨ། དེ་ཚང་ཁོང་ན་སྣ་ཞོ་ཨ། དེ་ཚང་ཏི་ཏི་ཀོ་ཞོ། ཡ་ཡ། ཡོང་ནི་ཁྱོད་ང་ཏི་ཏི་ཀོ་ཞོ་ཨ། 外面东西关了，每个关了。ཨོ་ཡ་ངས་དེ་གུ་གུ་སྐར་མ་5འི་ནང་ལ་མ་མཐོང་ཨ། སྐར་མ་5འི་ནང་ལ་མ་མཐོང་པས་ན་ཨ་ལས་སྐར་མ་5འི་ནང་ལ་མ་ཕྱི་ལོགས་མཐོང་ད་ནི་ངས་ཤི་ན་དེ་གུ་གུ། དེ་མ་གཏོགས་དེ་གུ་ཚར་མཐོང་གི་མ་རེད། ཨ་ཁུ་རང་ང་ཡིད་ཐ་ང་འོ། མ་གཞི་ང་གཉིས་ཀྱི་ངོ་ཤེས་ཤེས་ཞེ་དྲག་འགྲོ་གི་མ་ནི་རྒྱུ་ངོ་མང་པོ་ཤེས་པ་ལས་རྒྱུ་ངོ་ཐག་སོང་ཟེར། ད་ཨ་ཁུ་ཕྱི་ད་ཨ་ཡ་འོ་ད། ད་ང་འགྲོ་ག་ད། ང་ད་འགྲོ། ང་འགྲོ་ང་འགྲོ་རྐུབ་བཀྱག་གས་བཏང་གི་མི་འདུག་རྐུབ་བཀྱག་གང་འཇག་འདུག་ད། ཨ་འུ་རུ་ཐུག་ཤག་ཨ་འུ་རུ་ཐུག་ཤག་ང་ར་སོང་གོ། ཆུ་དང་འདི་ལ་ཆུ་དང་འདི་ལ་ཆུ་དང་། ཨ་ཁུ་ཅང་ཡང་ཨ་ཁུ་ཤོབ་རྒྱོ། ལོ་གཅིག་གཅིག་ཐུག་ཨ། ང་བལྟས་ནས་ང་སུ་ན་དགའ་གི་མི་འདུག་རྨོངས་གི་མི་འདུག་དེ་འདྲ་ལ་རྨོངས་གི་མི་འདུག་གོ། ཨ་མ། ཨ་མ། ང་རྨོངས་གི་མི་འདུག་གོ། ཡ་ཅི་ཆོ་ཟེར་ད་དུས་གང་ལ། ང་རྨོངས་གི་མི་འདུག་གོ། ད་སུ་དེ་སུ་ལ་བསྟན་ནས་བསྟན་ཞུ་ད་ནི་ཤི་བ་ཧོར་ཤི་ཤི་ཧོར་མི་འདུག་གོ། སེམས་པ་སྐྱིད་པོ་བྱས་གི། དགའ་གི་མི་འདུག་དེ་འདྲ་ལ་རྨོངས་གི་མི་འདུག་ཨ་ཁུ་རང་དང་པོ་མོ་རང་ཚེ་ཐུག་དང་སེམས་པ་སྐྱིད་པོ་བྱུང་། ཁོ་རང་གཉིས་ཧ་ཧ་བྱས་སང་ཉིན་ཅིང་ཞིག་ཞིག་སྤྲད་དང་ད་དང་པོ་མ་ཐུག་ན་ན་དེ་གས་བྱས་ན་འཕྲོ་བརླག་རེད། ཚིག་ཞིག་ཤེས་རོགས་བྱེད་ཁོང་ཚོ་དེ་ནི་དངོས་གནས་སྐོར་ཚ་བ་ཚ་ཞིག་འདུག་དངོས་གནས་ང་ལྟ་བུ། ཁོ་རུ། ད་ང་འགྲོ། ད་ང་ཡོང་རྒྱུ། ད་ང་ཡོང་གི་ལ་མ་ཟེར། ཟེར་ང་རྒྱ་རུབ་རྒྱ་ཡོད་དོ། ཨ་རོ་ང་ཤི་གི། ཡ་ཅིག་དེ་ཀྱི་མོ་དེ་རེད། ད་ང་མ་ཤི་ང་ཤི་གི། མེད་ཟེར་གི་འགྲོ། ང་ཁོ་ཐུག་གི་སྐྲག་མི་མི་སྐྲག་གོ། མི་དང་མིག་ཐུག་ཐུག་ག་རེ་བྱེད་ཡོད་རེད། གདོང་ར་དང་མི་ཐུག་གི་ནི་ཡོད་མ་རེད། འགྲོ་ལ་འདི་ལ་ཅིག་ཆི་ཅི་ཡོད། འོ་ད་ཡ། ད་ནི་གི་ཅི་མ་དུ་མི་ཅི་ཁ་མི་དུ་གི་ན་མ་ཐུག་འདི་ཆུ་ལ་ཡིན་ན་ཆུ་ལ་ཁོ་ཐུག་གི་མ་ད། ཁོ་ཚོ་ད་ལྟ་ཐུག་གི་མེད་ཟེར་ང་མ་རེད། ད་ངས་ཐུག་དགོས་ད་ལྟ་ངས་ཐུག་ག་ཡོང་དགོས་ལབ་གི། ད་ཐུག་གི་མེད་ཟེར་ཁོ་རང་རེད། ང་ཚོ་སྐད་གྲགས་ཤིན་ཏུ་ཆེ་བའི་ང་ཚོ་འཇམ་དབྱངས་ཉི་མ་ལགས་རེད་གོ། ང་མ་རེད་ད། དབྱངས་ཅན་ཉི་བུ་ཡ་ཧྲང་ཅིན་ཐུག་ཆེ་ཅན་ཡིན་ཞེས་མ་ཟེར་ཀུ་ཅོ་གོ་རེད། ཐུག་ངས་ཐུག་དགོས་ཟེར་གི་རེད། ཁོང་ཚོ་ཐུག་ག་འགྲོ་ངས་ད་ལྟ་ངས་ད་ཡོང་དགོས་ཟེར། ངས་ལྟོ་རིང་འཁྲུག་འདུག་ཁོང་ཚོ་ངས་ཐུག་ག་འགྲོ་གི་ཡིན། ངས་ཧྥེན་སི་ཆ་ཚང་ལ་གི་ཟླ་བ་ང་ཡ་གེ་གེ་ཅི་ཧུའེ་ཆུ་ཅན་ཡ་ཟེར་འདུག་ད་ང་ཐུག་ག་འགྲོ་དུང་གི་འགྲོ་གི་ཡོད། ད་ང་ཚོ་ཅོ་རྒན་ཨ་ཁུ་འཇམ་དབྱངས་ཉི་མ་ལགས་གི་ཡང་དེ་སྤུ་རི་ནང་གི་ཟེར་གི་ཡོད། ཉི་མ་རེ་ཅེ་གོ་རེ་ཁོང་ཚོ་ཨ་ཁུ་འཇམ་དབྱངས་ཉི་མ་ནི་མི་ངུ་ཡོད་ད་ཅེ་གོ་དེ་བྱས་མང་འདུག་ནས་ང་རང་ཅེ་གོ་དེ་མི་འདུག་གི་དེ། ད་ཁོང་དགོང་དག་བཅུ་སྐོར་འདི་གཅིག་བྱས་པས་ནི་དངོས་གནས་སེམས་ནང་བདེ་བོ་མི་འདུག་དེ་རིང་ང་རང་འདི་བྱས་བྱས་ཕར་ཐུག་ག་ཡོང་གིན་ལབ་རེད། ད་དངོས་གནས་ཞེ་དྲག་མ་ཤེས་ད་ངས་དེ་ཕུ་རྒྱག་ཡི་དེ་ཨ་ཁུ་རང་ཁྱེད་ན་ལུག་ཕུ་ཡ་པག་ཅིག་རྒྱབ་ཤོག་ཁོང་ཚོ་པག་ལ་སོག་ཚིག་པ་རེ་ཟེར་གི། ཨ་ཁུ་སོག་ཏག་ཏག་ཡོད་ས་རེད། ཁོ་ར་ཟེར་གི་མ་རེད་ཟེར་ར་ཁོང་ཚོ་ད། དེ་ཆི་འདྲ། ཙི་ཙི་རེད་ད། ད་ཐུག་ཤི་ཀྱུ། ད་ཏག་ཏག་རེད་དོ་ད། ད་ཏག་ཏག་རེད་ད་ནང་ད་རེད་ད། བོ་ལྟར་དུ་འོང་གི་མ་ལ་བོ། ད་ཕོར་ཏིག་ད་ད་ཕོར་ཏིག་ད། ད་ཐུག་ཤི་ཡ། ང་དབྱངས་ཅན་ལ་ཐང་དུ་ངའི་ལྟོ་ཐང་དུ་མིའི་བུ་དབྱངས་ཅན་ཁོ་ཚོ་ལ་ཏིག་ཏག་ངས་ཆགས་ལ་འགྲོ། ཝ་རེད་རེད་རེད། ཝ་འདི་ཅིག་རེད། རེད་རེད་རེད། ཏག་ཏག་ཏུ་ཏུ་ཏུ་མ་པི་ཡང་ཅིག་ག་འདེ་བ་ཡོ་ག་ཅི། 说的比唱的好听啥的，下不多，说的比唱的好听，说的比唱的好听，有人接有没？说的比唱的好听，有人接有没？ ཨ་ཁུ་མོ་ཧྥང་ཅང་མི་ཏེ། ཨ་ཁུ་རང་ཉིན་མོ་རེད་ད། མིག་མ་ཡང་ཅི་རེད་ད་མོ་ཧྥང་ཅི་བྱེད། ཨ་ལས་ཡོང་ག་ཞིག་ད། ད་ཅི་ང་ཡིན་སུ་ཡོང་ག་རོ། ཨོ་ཡ། 说的比唱的好听啥嘞？ ཡ་ཅི་ཀོ་ལེ་ཁ། 听不见啥呀，没得我。 ཆ་སོང་ངས། ཨ་ཁུ་ད་ཨ་ཁུ་ལེ་ཁུ་ཞེ་བར་ད། ཡ་ཡ་ཅི་ཡ། ད་འགྲོ་ཁོ་ཡ་ས་མ་ས་འགྲོ། དོན་དག་ལྟ་མོ་ཟེར། ཨ་ལེ་ཨ་ལེ་ཉོ་ཨ་སྐད་ཆ་དེ་འདྲ་གོ་མྱོང་བས་ཤིང་སྡོང་ཀུ་རུ་ཤིང་སྡོང་ཟ་ཅིག་སྐད་ཆ་དེ་འདྲ་ཧ་གོ་ཡོད་པས། དིང་དུང་ཞིག་ཨོ། མ་ཤོག་ཨོ། རྐང་པ་ལག་པ་ཐང་ཐང་རེད་འདུག་གོ། ཁོ་ར་ཟེར་ངོ་ནས་ཁོ་ར། ད་རྒྱུ་རྒྱུ་རྒྱུ། ད་ཐང་ཐང་རེད་འདུག་གོ། ད་མ་གདོང་ཐུག་ག་ཤོད་དང་གོ། གོ་མ་ཕབ་ད་ནི་ངས་དེར་སྒུག་ཡོང་གོ། དེ་མ་གཏོགས་ང་སྒུག་མི་ཡིན་ཤེས་མི་འདུག་གོ། རེད་དོ། ཁོ་ཚོ་གཉིས་འདྲ་པོ་ཞིག་སོང་ད། དེ་དེ་འདྲ་བཟོ་བྱས་གར་ཅི་འོ་ར། ང་མི་མ་ཡོན་དེ་དེ་འདྲ་བཟོ་བྱས་གར་ཅི་འོ་ར་ནི། རེད་བ་ཁོ་ཚོ། གོ་བ་མ་ཐུབ་བྱས་དེ་དེ་འདྲ་ཅིག་བཟོ་བྱས་ང་མ་ཡོང་ན་གར་ཅི་འོ་ར་འདི། ཅི་གར་ཅི་འོ་ར། ཨོ་ཡ། རེད་ད་ཁོ་ཐོ་ཨ་ཁ་ཁོ་རྒྱ་ཨ་ཁ་ཁོ་རྒྱ་ད། ཨ་ཁ་ཚེ་རིང་ལོ་རྒྱ་ཁོ་རྒྱ་ཚེ་ཐོ་ར། ཨ་ལས་ཉོ་ཨ། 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 ང་སྐད་ཆ་བཤད་ཀྱི་ད། 这些都是身外之物哦，身外之物哦，我不喜欢这些哦。ང་གདོང་ཞིག་ཐུག་ན་འགྲིག་པ་ཨོ། ད་གི་ད་ཁོ་རྒྱབ་ཏུ་ཚེ་རིང་ལོ་རྒྱ། ང་ཡོང་ང་ཡོང་ང་ཡོང་ལྷ་རུམ་པོ། ང་རྒྱུག་རྒྱུག་ད་ག་བ་འགྲོ་ནས་རྒྱུག་ང་འགྲོ་གི། ང་ཆུ་ཟེར་ཡོང་ཟེར་ཨེ། ཡ། ང་ཡོང་། ཡོང་རྒྱུ་ཟེར་ད། ད་ལ་ཡོང་ས། ཡོང་རྒྱུ་ཟེར་དེ་ཡང་བརྗེད་འདུག་ཡོང་རྒྱུ་ཟེར་ག་རེད། ད་དེ་འོ་རེད་ན་ཡང་། ང་ཡོང་ང་ཡོང་ཏོ། ཨ་ནི་ཉི་མའི་ཞྭ་མོ་འདི་ང་ནི་མ་གཏོགས་ཨེ་ཐུག་མི་འདུག་ག་ཚོད་རེད་ད། ད་ཁོ་ཚོ་རེ་ན་ཡོད་ཤེས་རེད་བ། མི་ཉི་མ་གཅིག་སྒུག་གཉིས་སྒུག་གསུམ་སྒུག་སྒུག་ཐུབ་པ། ད་དཔེ་དེ་འདྲ་བྱས་ན་སྒུག་ཐུབ་ས་མ་རེད་གོ། ང་མིར་བ་དངོས་གནས་གོ། ཨ་ཁུ་ཤུགས་རྒྱུ། ད་ད་དུང་ལ་མ་ཡོང་ན་དངོས་གནས་ཁོ་ར། ད་དུང་ལ་མ་ཡོང་ན་དངོས་གནས་ཁོ་ར་ང་འགྲོ་ཉེན། ང་ལས་རོགས་པ་ཡོད་ཁྱེད་ཚོ་དུས་དུས་ལབ་ལབ་ད་ག་ཚང་མ་འགྲོ་ཟིན་ཆོག་ཏོ་དུ། ང་ཚོ་ངོ་ཤེས་མི་ཆོག་ཏོ་ཡོད་ང་ལས་གོ། པ་ལུ་པ་ལུ་ངས་ཆོག་མི་ཕན་ཨ། ངས་ཁྱེད་མ་འགྲོ་ཉེན་ང་། དུ་མ་ངས་ཆོག་ཁ་མི་ཕན་ཨ། ཨ་ཁུ་ཟེར་ཡིན་འདིར་བྱ་ཁོང་ཚོ་ཨ་ཁུ། ད་དེ་ད་ཡང་ལབ་སོང་ཨ། ཡང་ལབ་སོང་ཨ། སྒོར་མོ་སྟོང་ཕྲག་མང་པོ་སྤྲད་ས་ད་སུ་སྤྲད་ས་འདི་གས། མ་ཙི་ཁྱོད་ལ་མ་ཙི་ཁྱོད་ལ་མ་ཙི་ཆི། ད་ང་མ་ཙི་ངའི་ཧྥན་སི་ད་དེ་གས་ལབ་གི་འདུག་ཁོང་ཚོ་ལ་དྲི་བ་ན་ལབ་གི་རེད། ཁོང་ཚོ་སེམས་པ་ངས་དངུལ་རེ་བཏང་ཟེར་གི་བསམ་གི་རེད། སུ་མཐོང་ད་སྟོང་ཕྲག་མང་པོ་དེ་སྟོང་ཕྲག་མང་པོ་མང་པོ་ཁྲི་ཕྲག་མང་པོ་འབུམ་ཕྲག་མང་པོ་བཏང་ནས་ང་ཕོ་ཤི་ཧང་གོ། ཁོ་དེ་ས། ལབ་གི་ད་ང་ཡོང་ད་ང་ཡོང་ད་དུང་མ་ཙི། འོ་ཐུར་ཅི་ཙི་རྒྱོབ་ད། ཅ་ཡོ་ཅ་ཡོ་ཙི་རྒྱོབ་ཤོག་ཅ་ཡོ་རྒྱོབ་ཤོག་ཁྱོད་རྒྱོབ་ཤོག་ཁྱོད། ད་ཕི་དེ་ཡོང་གོ་ད་རྐུབ་ན་ལ་ཡོ་རྒྱབ་དུ་ཁོང་ཚོ། ཨ་ཁྱོ་རུང་པོ་ཨ་ཡ་དེ། ང་འགྲོ་ང་འགྲོ་ང་འགྲོ་ཏོ། ང་ཡོང་གི་ད་ཁྱོད་རྒྱུག་མ་འགྲོ། ཨ་མགྱོགས་སེ་ཅི་ཡོང་། ད་སླེབས་ཚེ་དེ་བཟོས་དང་མ་བཟོ་མེད་བཟོ་ཞིག་འདུག་གི་ག་རེ་བཟོ་ཡ་འདུག་དེ་ག་བོབ་ཟེར་ད་འདུག་ད་ནི། ད་ནས་ཁོ་ནས་ཁོ་ནས། ང་རྫོང་མོ་ཡིན་ཅིག་ཨོ་ད་ཁུ་ཁུ་མོ་ཙི་ང་ཡར་ཚོ་ཤང་གོ། ཡ་ཡ་ཡ། ཤང་གོ་ཙི་ཨ་ན་གང་ཙི་ཤང་གོ་ཨ་ན་མར་གང་ཙི། ཁོ་ཚོ་མིག་གི་མཐོང་ས་ཁོ་ར་བཅད་ཁོ་ཚེ་གི། མིག་གི་མཐོང་ས་ཁོ་ར་བཅད་ཁོ་ཚེ་གི་དངོས་གནས་ཁོ་ར། ཨ་འདི་ནས་དེ་ཞྭ་མོ་ག་འདྲ་ཞིག་ཡག་གོ་རེད། ཡང་ཞྭ་མོ་འདི་རུ་མར་ཁོ་སོ་ཅིག་དེ་བོ་ན་ནས་དེ་ཞྭ་མོ་ག་འདྲ་ཞིག་ཡག་གོ་རེད་ཁོང་ཚོ་ད། ཡ་ཡ་ད་ང་། དངོས་གནས་ཁོ་ར་མི་ཁོ་ར་སྤང་ཁོ་ཡ་ས་རེད། ཨ་ཁུ་ཅག་ཡོད་ཨ་ཁུ་ཅག་ཡོད་ཨ་ཁུ་ཅག་ཡོད་ཡན་ཅིག་ཨ་ཁུ་ལ་ལ། ཨ་ཁུ་ལ་ལ། ཨ་ཁུ་གན་ནི་ཕ་ཏི་ཏི་ལ། ཨ་ཁུ། ཤོག་རྒྱོབ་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 ཤོག་རྒྱོབ། འོ་ད་འུ་ཅི་ལ་དོན་ཤང་འོ་ན། དེ། ཨོ་དོང་ད་དོང་ཤ་ཅི་ལ། ད་ཕ་ཏི་ཏི་ཀོ། ངས་ཅི་རྫོ། མགྱོགས་སེ་ཅི་ད། ངས་ཅི་རྫོ། ཨ་ཡོང་ཅི་ངས་ཅི་པར་རྒྱག་རོགས་ཟེར་འདིར་གོ། ད་མི་ཚོ་ད་ག་རེ་ཡོང་ཅེ་ངས་ཅི་རྫོ་ཨ། དེ་ག་རེ་ད་ཏི་ཏི་ཀོ། མགྱོགས་པ། ཨ་ངས་སོང་ཉེ་སོང་ཉེ་ནོང་ཉེ། ད་ཏི་ཏི་ཀོ་ག་ན་ཡོང་སོང་། ག་གི་དུ་ན་ཡོང་སོང་མགྱོགས་སེ་ཅི། ང་འོ་ས་སྙིང་ཁུང་སྟོང་གསུམ་ལྔ་དྲུག་ཅིག་རྩིས་དོ་སྣང་དང་ཤ་འདུག་ད་ཁ་ཚོ་ཁ་ཡོང་གི་འདུག་ཨ། ཁོང་ཚོ་ཡག་མོ་ལུས་གོ་ལྷ་རིན་པོ་ཆེ་འདིར་ཁ་ཚོ་ཁ་ཚིག་ཀ་ཡེ། ཁ་ཚོ་ཁྲུ་ཀ་ཡེ། རེད་རེད་ཇོ་རུ་འདོག་འདོག་འདོག་ཙེ་ད་རེད་ད་དཔེ་མི་སྲིད་པ་ཡག་པོ་ཡོད་ད། ད་གོ་དུ་གོ་ཙེ་ཐོག་གོ་ལ་ཁ་ལ་རེ་སེ་ཀི་ཏན་ར་ཅི་དེ། ད་དུ་གོ་ངས་ནི་ངོ་ཚོ་ཁ་ལ་ཚ་ཡ་འགྲོ། རེད་རེད་རེད། ང་ཁ་ད་ཁ་ལ་བཤད་བསྡད་མ་རེད། ད་ཡོང་ཉེན་ཡིན་ན་ཁ་ས་ཡོང་ཉེན་ཡིན་ཚེ་དངོས་གནས་ང་ཆོས་རིག་གི་ལབ་ད་ངས་དེ་རིག་གུ་ང་དྲི་བ་ལ་བཞག་གི་མེད། དྲི་བ་མ་བཞག་ངས་གདོང་ཐུག་ཏུ་དངོས་གནས་ཟེར་ད་རང་ངས་ཅིག་བྱེད་ཀྱི་རེད་བསམ་གི་ཡིན་ན་ངོ་ཚ་གི་ཡིན་ན་ནས། ད་ཁ་ཡོང་གི་ཡིན་དེ་རི་པ་ཀོ་ད་ཇོ་རུ་མོ་འོང་གི་ད། དེ་ལ་གད་མོ་ཤོར་འགྲོ་བ་ཡོང་གི་ཡོད་མ་རེད་སྐྱག་ཅི་རེད། ང་ཡོང་། མེ་མེ། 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 ཨ་ཅག་ཨ་ཅག་ཡང་སྐད་ཐུག་སྟེ། ཨ་ཅག་གི་སྐད་དང་ཅིག་གར་ཤེས་མ་ང་གཉིས་ཐུག་ཏུ་ཨ་ཅག་གར་ཅིག་རེད། ང་ཨ་ཅག་ཐུག་བ་སྤུ་གུ་ཆུང་ཆུང་ངོ་ཚ་གར་ཁོང་ཅག་སྤུ་གུ་ཆུང་ཆུང་དེ་མིག་དམར་དུ་འདྲ་ལོ་ཆུང་གི་དེ་ནི་བུ་དུ་ནི་དུ་འདྲ་ལོ་ཆུང་དེ་ཅིག་ཁོ་ཚོ་ང་ངོ་ཚ། ང་ཚོ་ལོ་ཆུང་ཆགས་སེ་ངོ་ཚ་གི་ཡིན་སེ། ངོ་ང་ཚ་གི་འདུག་ཨ་ནི། ཨ་ལ་ཉོ་ཨ། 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 ཨ་ལ་ཉོ་ཨ་ཆེ། ཁོང་ཚོ་ལ་ངོ་ཚ་གི་ཟིན་ཏེ་ཨ་ཁུ་རང་གི་ད་ལྟ་དེ་སྤུ་རི་སི་ད་མི་19་ཟེར་ར་ཅིག་གྲ་སྒྲིག་བྱས་ཡོད་ཟེར་ནི་ཨ་དེ་གས་ལ་ངོ་ཚ་གི་མི་འདུག་མ་ང་ཁོ་ཚོ་ཅིག་ཅུ་པོ་གི་དེ་ཆ་ལྟ་ག་མ་འདུག་ང་ངོ་ཚ། མ་རེད་ཨ་ཅག་ཨ་ཅག་ཆེ། ཐོབ་ཐོབ་ཞིག་ལ་འདུག་ད་ལྟ་ཁོ་གཉིས་ལ་ངོ་ཚ་གི་ཡིན་ས་ད་འདི་ནི་ཡང་ཅན་རང་ལ་རྩ་གཉིས་མི་ས་ཅིག་19་ལྷག་ཙམ་གྲ་སྒྲིག་བྱེད་དཀའ་བྱས་ཡོད་ས་མི་དེ་གས་ལ་ངོ་ཚ་གི་མི་འདུག་གས། ཁོ་གཉིས་ལ་མི་གཉིས་མི་ཐོག་གཉིས་ལ་ངོ་ཚ་མི་19་ལ་ངོ་མ་ཚ། ཨ་མོ་ཀྱེ་ཁྱེད་རང་ཕུ་ཁྱོ་ག་རེད་ད། ད་ངོ་ཚ་མ་ད་རྒྱུ་རྒྱུ་ཨ་ཁུ་ཅིག་ཐུག་ཞིག་ཡ་རྒྱུ། ཡ་ད་རིང་ད་ང་ངོ་མ་ཀྱང་གི་ཏོག་ཙམ་ངོ་ཐུག་ལེ་བ་ལེ། ང་ཨ་ཁུ་རང་སྐད་ཆ་བཤད་འདྲ་ཆ་ཚང་སེམས་ལ་ཉེ་བསྡད་ཡོད་ད་ཉེ། མིང་མི་ཨ་ཅག་ཆང་ར་མི་མི་ཁྱོ་ཁྱོ་ཞག་པོ་ཕྱིན་སོང་། ཨ་ཁུ་རང་གི་དོང་ཁུ་གོང་ད་རྒྱ་ཅིག་རྒྱ་ཐུག་ག་ཕྱིན་ངས་ད་ནི་ལམ་སང་ཞག་པོ་ཕྱིན། ཨ་ཅག་ཐུག་ཤ་པོ་ཕྱིན་མོ་ཨ་ཅག་ཤ་པོ་ཕྱིན་མོ་ག་རེ་ཡིན་ག་རེ་ཡིན་རྟག་པ་ཨ་ཁུ་ག་རེ་ཉན་ཡོང་གི་རེད། རྟག་པ་ཤ་ལབ་ད་ཤ། ང་ཐུག་ལེ་ངོ་ཆུང་ཨ་ཁུ་གི་ངོ་ང་ངོ་ཚ་གི་ཡིན་ཞག་པོ་ཕྱིན་ཨ་ནི་ཞག་པོ་ཕྱིན་ཐུག་ག་ཐུག་ཡ་ལ་ག་མི་ཤེས་ད། ང་ཐུག་ཐུག་ཐུག་དོ་དགོང་ང་ངུ་པུ་ངུ་ནི་ཐུག་ནི་ཐུག་རི་བོ་ནང་གི་མི་སྟོབས་ན་དེ་ངས་དེ་ན་3200་འདུག་དེ་གས་ལ་ངོ་མ་ཚ་ཨ་ཁུ་ཁྱེད་རང་འདི་ན་ག་ཚད་ན། ཁོང་དེ་གས་ལ་ངོ་མ་ཚ་ང་ཚོ་ངོ་ཚ་ག་རེ་འདུག་ཁོ་ཚོ་ལ་ངོ་མ་ཚ། ཁོ་ཚོ་ཆུ་འདྲ་ལོ་ཆུང་ད་རིན་པོ་ཆེ། ཨ་རི་བོ་ནང་ཁ་ཚ་ལོ་རྒན་གོར་བས་ལོ་80་50་འདྲ་རེད་བས་80་70་90་ཁོ་ཚོ་ངོ་ཤེས་མ་རེད་ཆི་ཟིག་ངས་ཁོ་ཚོ་ངོ་ཤེས་ཚང་མ་མི་མི་གི་སློབ་མ་ཚང་མ་ངོ་ཤེས་ང་ངོ་ཚ། ཨ་ནི་རི་བོ་ནང་ལ་ཨ་ཁུ་རང་ངོ་ཤེས་རྒྱུ་ཡོད་རེད་ང་ལ་ངའི་ངོ་ཤེས་རྒྱུ་ལ་ཡོད་རེད། ཁོ་ཚོ་ང་སུས་ཤེས་ན་ངས་ཕེབས་མི་ཤེས་གི། མེད། རི་བོ་ནང་ལོགས་ང་ཚོ་ནམ་རྒྱུན་ངོ་ཤེས་ཕར་ཚུར་ཁ་ཚ་རི་བོ་ཤེས་ཤག་ལ་ཕར་ཚུར་གདོང་ཐུག་ཁ་ལག་མཉམ་དུ་ཟ་ག་འགྲོ་ཉིན་ཤོག་ཐོ་ཡོད་རེད་ངས་དེ་ན་ཤོག་ཐོ་བལྟས་བསྡད་ཤག་ཨ་ཁུ་རང་དེ་ན་ལ་ཡོད་རེད་དེ་གས་ལ་ངོ་མ་ཚ་ག་རེད་དེ་གས་ནམ་རྒྱུན་ང་ཚོ་ད་ལྟ་མ་ཐུག་ནས་སང་ཉིན་གནངས་ཉིན་ཐུག་གི་རེད་པ་མི། ད་ཨ་ཁ་ཚ་བ་དེ་ཐུག་རྫོགས་པ་དང་ད་དེ་རེད་པ་ཀོ་ད། ཁྱོད་ཤ་པོ་ཆེ་ང་ངོ་ཐུག་གི་འདུག་ཟེར་གི། ཨ་ཁུ་རང་གི་དོང་ཁུ་འོང་ད་དངོས་གནས་ཐུག་ག་ཕྱིན་ན་ངས་ཤ་པོ་ཆེའོ། རེད་འོ་ནས་ཨ་ཅག་ཨ་ལས་ཤ་པོ་ཆེ་མོ་དངོས་གནས་ག་རེ་ཡིན་ཟེར་བ་རྟག་པ་ཁ་ལ་ཉན་འདུག་ཨ་ཁུ་རང་དངོས་གནས་ཐུག་ག་ཕྱིན་ན་ངས་ཤ་པོ་ཆེའོ། ཨ་དེ་ཐུག་ག་ཤེས་འདུག་གས་ཡོང་གི་རྟག་པ་ཡར་ལོག་སྟེ། ཉི་མས་ཡོང་གི་ད་ཨ་ཁུ་ཡོང་གི་ཟེར་ད་དེ་རྟག་པ་ཡོང་གི་འདུག་དེ་ཡར་ལོག་ཕྱིན་ཡོད་ལུགས་བཟང་བོ་ཤེས་ཡོད། ད་ང་ཡོང་གི་ཨ། ཝི་ད་ཁྱེད་རང་ག་བ་ཞིག་རེད། ཡ་ཧོ་རེ་ཟེར་ད། མེ་མེ། ད་ཁྱོད་ཤ་པོ་ཆེ་ང་ཐང་ང་རྒྱུག་འགྲོ་ས་རུང་། ཨ་ཅག་ཆེན་པོ་ཨ་ཅག་ཤ་པོ་ཆེན་པོ། ཁྱོད་ཟེར་དགོས། ཨ་ཁུ་རང་དངོས་གནས་ཐུག་ག་ཕྱིན་ན་ངས་ཤ་པོ་ཆེའོ། རེད་དངོས་གནས་ཐུག་ག་ཕྱིན་ན་ཨ་ཅག་ར་ཤ་པོ་ང་གཉིས་ཐུག་ག་དངོས་གནས་ཕྱིན་གལ་སྲིད་ང་གཉིས་ཐུག་ཐུག་ཤོག་ཨ་ཅག་ར་ཤ་པོ་ཆེ་ཨ་ཅག་ཆེན་པོ་གོ། ཨོ་ཡ། གོང་གོང་ང་ངའི་དགེ་ཕྲུག་ག་ལ་ཉལ་གི། དངོས་གནས་ཁོ་ར་རྟག་པར་ཁ་དང་། ངས་ཤེས་ཁྱོད་དགེ་ཕྲུག་ཙམ་ང་མི་དགོས་ད་ཀྱི་ཁྱོད་དེ་རོགས་ཕྲུ་གུ་ཡོད་པ་དེ་ནས་མདང་སང་མཚན་དེ་ང་སྒོ་གཉིས་ཚང་ཟིག་ཡོང་མོ་རོ། མ་རེད་དོ་ཁོས་ཁོ་ན་བོད་སྐད་ལུགས་འདུག་བ་བོད་སྐད་བཟོ་བ་ཕྱིན་ཨ་ཆེ་བོ་ཆགས་སོང་། མི་དགོས་རེད་དོ་མ་རེད། ཁྱོད་དགེ་ཕྲུག་ད་བདེ་འཇགས་རེད་དོ་གི་ཅི་ཅང་གི་མེད་གི་སང་དེ་ཁེ་པོ་མེད་ཁ་རང་འདུག་སོང་དོ། ཅི་འདི་འདྲས་མ་རེད་འདི་འདྲས་མ་རེད་ད་ཅི་ཐུག་ག་རྒྱུ་ཡ། ཁོ་ཚོ་ཡིད་ཆེས་མི་འཇོག་དེ་གས་མ་མཐོང་གོ་ང་ཚོ་འགྲུལ་པ་བཏགས་མ་རེད་གོ། ཁྱོད་ཚོ་འཇུས་པ་འཇུས་པ་ང་ཚོ་འཇུས་པ་ཞུ་མ་རེད་གོ་ཚོ་ཡོད་མ་རེད་གོ། མ་མཐོང་རྒྱུ་གོ། ང་ཚོ་ས་བོད་རིགས་རེད་བ་ཁོ་ཚོ་སྐྱག་རྫུན་བཤད་གོ་ནས་མི་འདུག་གོ། ཡ་མ་ཞིག་དུ་ཚོ་ཡ་མ་ཞིག་ཨ་ལས་ཐུག་ག་རྒྱུ་ཨ་ཁུ་རྒྱུ། ཡ་ད་ང་ཏིར་གི་ངོ་མི་ངོ་གཉིས་བཙོང་ནི་ང་ཐུག་གི་འགྲོ་ཚོ་ཆག་པོ་ཆེ། ང་དགུ་གཉིས་བཙོང་ནི་ཐུག་ཉི་ཧྲང་ཆི་ཏོ་ཏོ་ལ་ཨེ། ཡ་ཡ་ངས་རླུང་ལངས་མི་ཡོང་ཨ་ཁུ་ཡ་ཤོག་ཨ་མགོ། ད་ལྟ་མོ་ཡ། ཁོ་ཚོ་ཁོ་ཚོ་སྐྱག་རྫུན་ཡིན་ན་ང་རང་ང་རླུང་འདི་འདྲ་ཞིག་ག་རེ་བྱེད་དགོས་རེད་དངོས་གནས་ཞུ་ད་ཁོ་ཚོ། ང་རླུང་ཆེན་པོ་ཡིན་ནའི་ལས་སེམས་ཆུང་ཆུང་ཡིན་དངོས་གནས། གལ་སྲིད་རླུང་ཞིག་ན་དེ་ལ་བུ་མོ་གཞན་པ་ཡིན་ན་རྒྱ་སྐོར་ཞིག་མ་རེད་ནས་དུས་གོ་གོ་ཞིག་མ་རེད་དངོས་གནས། ཏའོ་དུ་སོ་ཏོ་ཧྥུ་ཤིན་ས་འདྲེ་རེད། ད་ཨ་ཁུ་ཡ་རང་ཆ་ཚོད་སོང་། ཡེ་ཤེས་ཉོ་དེ་ཡིན་ས་རེད། ང་བ་ཕྱུགས་རེད། ཁྱེད་རང་ཚོ་ལྷ་རེད། ལྷ་རིན་པོ་ཆེ་ལ་རེད་ད། དངོས་གནས་ཨ་ཁུ་ས་དེ་མི་ཁོང་ཁྲོ་ལངས་ཀྱི་ད་དེ་རང་ང་ད་དེ་ཡིན་ས་རེད། ཨ་ཁུ་ཐུག་ག་རྒྱུ་དེ་ཨ། ང་འགྲོ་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 ང་འགྲོ། ཤི་གི་ཐང་། ཡ། ཡ་ད་ང་ཡོང་ད་ངེད་ཀྱི་གཙོ་ཨ། ཁོ་ཚོ་གཅིག་བྱས་ཤི་རོགས་གཅིག་གིས་དྲན་དུ་ལ་དངོས་གནས་ཁོ་ར་ཞེད་སྣང་ཁོ་ཚིག་གིས་ཁོ་ནས་ངས་ཡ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 ོང་ཅིག་ཁྱོད་སྤྲོ་མ་ལ་ང་ལྟ་ཡོང་། ཡ་ད་ཁྱེད་མགོ་མི་མི་ཁྱོད་ཤ་བོ་ཆེ་དང་ང་འགྲོ་ལྷ་རིན་པོ་འགྲོ། ཨ་ནི་ཤ་བོ་མ་ཤི་ཨ་ནི་མ་ཤི། ཁ་སྤྲོ་ཡོང་ཅིག་ཡོང་ཅིག་ང་བསམ་ནོ་ཡིན་འགྲོ་ལྷ་རིན་པོ་རེད། ད་ལྷ་རིན་པོ་འགྲོ་ད་ནི་ཅིག་ཅོ་རུ་འགྲོ་ཁོ། ཨ་ལེ་གོ་ཨ་ལེ་ཨ་ལེ་སྐར་མ་ཨ་ལེ་སྐར་མ་ཁ་ཤས་སྡོད་ཨ་ལེ་སྐར་མ་ཁ་ཤས་སྡོད་ང་ཡིད་ཆེས་རྒྱག་རྒྱུ་ཡག་ལོ་ཡ་རང་ཅག་ལོ། ད་ཡོང་གི། ད་དངོས་གནས་ཡོང་གི། ཀྲང་ཀྲང་ཙུང་ཙུང་ཡོང་གི། ཀྲང་ཙུང་ཡོང་གི་ད་ཡོང་། ཁོ་བསམ་བློ་ཐོངས་འདྲ། ཡོང་ཅེ། ད་ཤ་ཁུ་ཅེ་མི་ནི། ཨ་འུ་རང་དངོས་གནས་འགྲོ་ཉན་པས། དངོས་གནས་འགྲོ་ཉན། ད་ཁྱེད་ཤེས་གོ་ཨ་ཅག་ཁྱེད་ཚོ་ཤ་ད་ཤ་བོ་ཆེ་མོ་ཧོ་ཨ་ཅག་ཆེ་མོ་ཧོ། ང་རང་ཅག་ཕར་ལོག་དེ་བྱ་ང་ཡིད་ཆེས་ཡོད་རང་ཅག་ཕར་ལོག་དེ་བྱ་དེ། ཨ་འུ་རང་མ་མི་བསྟན་དེ་ཡ་ཕྱི་ལོག་མི་བསྟན་དེ། ལུ་ཧྥང་ཧུའེ་ས་རེད་ཁོང་ཚོ། ཁོ་ཚོ་ཡན་ལུ་ཧྥང་ཧུའེ་ས་དོ་རེད་ཁོ་ཡན་ལུ་ཧྥང་ཧུའེ། ངོ་ནས་ཅག་ན་རེ་ཐ་ལོ་སོ་ལ་ས་རེད་ཁོ་ཐ་ཁོ་ཚོ་ཨ་ཁུ་སྤྲེལ་མེད་མོ་མཐོང་སོང་ཁྱེད་རང་ས་ད། ཡ་ད་ང་ཐང་འོང་གོ་ཅི་མི་མི་ཆུ་ཤ་བོ་ཅི་ཁ་དྲོ། ད་ག་རེ་ཡིན་པ། ངས་ང་ཡོང་ཁོ་ཨ། ཡ་ཡ་མ་འདི་ནས་ད་ལྟ་ལོ་ཧྲང་དོ་མ་བབ་ད་མ་ཡི་ལོ་པ་མ་མ་ལུ་མུ་ཅོ་མ་བབ་ད་ནི་ཉེ་འདི་རུ་ཀུ་ཡོང་། མགྱོགས་སུ་མགྱོགས་སུ་བྱེད་ད་ཁོ་ཅི་ང་རྐང་པ་ཞིག་དང་མ་ཞིག་དེ་བཏོན་བྱས་དེ་དུ། ངས་ཀྱང་བཙོ། ཨ་ཁུ་རང་གི་ཡང་མིན་ཨ་ཁུ་རང་གི་ཚུར་ཏིག་ཏིག་བསྐུར་དུ་ངས་མོ་ཊ་ཞིག་ག་ལམ་སང་ཡོང་གི་དཀོན་མཆོག་ངས་ཁྱོད་ཏིག་ཏིག་སང་ཉིན་ཁྱོད་སང་ཉིན་ཡོད་ན་ཐང་དགོས་རེད། སང་ཉིན་གནངས་ཉིན། ང་སང་ཉིན་ཐུག་གི་མེད། དོ་དགོང་དག་གནས་ཚུལ་ཐག་གཅོད་བྱས་ན་ཨ་ནི་སང་ཉིན་ཨ་ཁུ་རང་སྤུ་གྲི་ག་འདྲ་མོ་ག་འདྲ་བྱས་ན་ང་ཁ་སྐད་ལབ་ཡ་མེད་ཡ། སྤུ་གྲི་ག་ཚད་བྱས་ན་ང་སེམས་ནང་དགའ་འདུག་དོ་དགོང་སྤུ་གྲི་བྱས་ན་ང་སེམས་ནང་དགའ་བོ་མི་འདུག་སྐྱིད་པོ་མི་འདུག་མགོ། ཁ་ཐུག་དེ་མ་ཁ་རེད། ཨ་ཁུ་རང་གི་ང་གཉིས་ལོ་ལ་ལྟ་གི་ཡོད། ཨ་ཁུ་རང་ལོ་ལ་ལྟ་གི་ཡོད་ཟེར་གི་འདུག་བྱས་ཙང་ང་སྤུ་གྲི་བྱས་ན་ཁོ་ཡོད་མ་རེད། ལོ་ལྟ་གི་མེད། ཟླ་དགོང་ལྟ་གི་དོ་དགོང་ལྟ་གི་མེད། ཉི་མ་རེ་རེ་སྐད་ཆ་མ་འདྲ་བ་རེ་བཤད་དཀོན་མཆོག་ཨོ། ད་ང་བུ་དན་ཐི་ནང་སོང་དུས་ཡང་ལོག་ཆེད་འགྲོ་རུང་ཆུང་ང་གཅིག་རྫོང་རེད། ད་ཅི་ག་ཏི་ཏི་ག་ཨ། མ་མ་ཡི་ལོལ་མ་བབ་ཏེ་ཉེ་གུ། མོ་རྐང་པ་ན་སུ་ཞིག་ཨ་ནི་ཁྲིན་ཏུའུ་འདི་ག་ན་ཡིན་ཞེས། ང་ཤེས་མེད། ངས་ཁ་ཐུག་ཏིག་ཅིག་གང་ལ་འདི་ཞིག་དེ་ཏག་ཏག་རེད། ང་ས་ཆ་དེ་བ་ཤེས་མེད་གོ་ཡིན། འུ་གཉིས་དཔའ་རྒྱལ་བ་ས་ག་ན་ཡིན་ཞེས། ཁྱོད་གྲོང་ལག་པ་ག་འདུག་ཆོག་གི་རེད། ཨ་རེད། མོ་རེད། ཁྱོད་གྲོང་ལག་པ་དཀར་འཛིན་ཆོག་གི་རེད། ཡོང་ཅེ། ཡོང་ཅེ། ཁྱོད་ཚོ། ང་དེ་ཏིག་ཏུ་ལྟ་གི་ཡོད། ཏིག་ཏུ་གོ་བ་དོ་ལྟ་གི་ཡོད། མགྱོགས་པོ་མགྱོགས་པོ་བྱེད་ད། ཨ་ནི་ངས་ཏིག་ཏུ་སྒུག་ཡོང་གོ། ང་རྐང་པ་ན་གི་ཀོ་ཅོག་རྐང་པ་ཞིག་བུད་གི། ད་ཁོ་ཚོ་སྐད་འདུག་གས། སྐད་འདུག་གས། སྐད་འདུག་གས། ཡོང་ཅེ། ཨའོ། ལྕགས་ཐག་གེམ་ཤོད་འདུག་འདི། ད་སྔ་མ་ང་གཉིས་ངོ་མ་ཐུག་གོང་རེད། སྤྲོ་ལོ་མི་སྤྲོ་ལོ་ཏི་ད་ཡོ་ཅུ་སྤྲོ་མ་ལོ་ང་སྐྲག་ཁ་ཆེ་ཟོ། ད་ཡོང་ཅེ་ངས་ཅོ་ཅིག་རྫོགས་གོ། ཁོས་ཆུ་ཅན་མིན་ཟེར་བ་ཡ། ང་འགྲོ་ཧོ། ལྷ་རིན་པོ་འགྲོ་ཧོ། ང་ཡོང་ཅེ་ངས་ཅོ་རྫོགས་ཨ། ཡོང་ཅེ། སང་ཉིན་ཡོང་ག་སང་ཉིན་གནངས་ཉིན་ངས་ནི་ངས་ནི་ཧ་ར་མོ་ཊ་ཅི་ཅང་ང་ཟིག་སྒྲིག་ལེ། རང་ག་ཚད་འགྲིག་གི་ནས་འགྲིག་ད། ངས་ཅོ་རྫོགས་ཨ། ད་ངེད་གཉིས་སང་ཉིན་སྤྲོ་མ་ཐུག་དགོས་རེད་མ་ནི། ད་ཨ་ལས་ཡང་ཉིན་ཐུག་གི་ཡིན་པ་མིན་པ། དོ་དགོང་ཨ་ལས་ཡག་པོ་བཤད་ད། དོ་དགོང་ཐུག་ཉིན་ཡིན་པ་མིན་པ། དོ་དགོང་ད་ཁྱོད་ཀྱི་ཏིག་ཏུ་བསྐུར་ཤོག་མིན་ཨ་ལས་དོ་དགོང་ཐུག་ཉིན་ཡིན་པ་མིན་པ། ངས་ཏིག་ཏུ་བསྐུར་ནི་ནི་ཐུག་ཉིན་ཡིན་པ་མིན་པ་ཡག་པོ་ཤོད་ད། ཨ་མ་ཏིག་ཏུ་བསྐུར་ད། མ་ཨ་ལས་བསྐུར་གི་མིན། ཨ་ལས་བཤད་ད། ཐུག་ཉིན་ཡིན་པ་མིན་པ། ང་གཉིས་ནང་དུ་སྔ་སེ་ཡག་མོ་ཐུག་གི་ན། མ་རེད། ཨ་ལས་ཐུག་ཉིན་ཡིན་པ་མིན་པ། དོ་དགོང་ཐུག་ཉིན་ཡིན་པ་མིན་པ་ཡག་པོ་བཤད་ད། ཐུག་ཉིན་མེད་ན་ང་འགྲིག་པོ་ཤག་ང་འགྲོ་གི། ང་འཁྱམ་ག་འགྲོ། ང་བེད་སྤྱོད་གཏོང་ག་འགྲོ་ངོ་། ང་རྩིག་པ་ཧོར་ཟིག་ཤུ་ར་ཡ་དེ། ཁྱོད་ང་ཏིག་ཏུ་ང་ཐང་ཡ་ཐུག་ཐུག་ཐུག་མ་རེད། ཨ་ལས་ཡོང་ཉིན་ཡིན་པ་མིན་པ། ངས་ཏིག་ཏུ་བསྐུར་ནས་ཡོང་གི་མ་རེད། ང་ཡིད་ཆེས་ཡོད་ཁྱོད་ར། ཡོང་ཡོང་ཡོང་ང་ཡོང་། ཁྱོད་ཆང་འཐུང་ས་མང་ཅོ་ཨ། འགྲོ་ཉིན་ཡིན་ང་། ཁ་དྲོ་གོ། ཆང་འཐུང་ས་མ་འགྲོ་ཡ། ད་ཁྱོད་ཏིག་ཏུ་བསྐུར། ངས་ཏིག་ཏུ་བསྐུར་ཡོང་ག་ཨ་ནི་ཁ་ས་མ་ཡོང་ན་ངས་ལྟད་མོ་བསྐུར་ཨ་ཁྱོད་ར། ཨོའི། ང་འགྲོ་དགོས། ང་མི་འདུག་ང་དབྱངས་ཅན་ལྷ་རིན་པོ་དགའ། དྲང་མོ་བཤད་ན་ཁྱེད་ཚོ་ངའི་ཐོག་འཛིན་བསམ་ན་བཤད་བསམ་ན་ང་དབྱངས་ཅན་གྱི་ཆེད་དུ་ཁྲིམས་གཏུག་རྒྱུ་འོང་ཟེར་ར། ང་དབྱངས་ཅན་གྱི་ཆེད་དུ་ངའི་ལས་ཀ་མང་པོ་ཞིག་བསྐྱུར་རྒྱུ་འོང་ཟེར། ང་ལ་དབྱངས་ཅན་ལ་དགའ། ད་ངའི་དབྱངས་ཅན་གྱི་ལས་ཀ་སྔ་ལས་དང་དབྱངས་ཅན་དང་དུ། ཡ་སྒུག་བཞག་ཡོད། ད་སྒུག་བཞག་ཡོད། ངས་ཁྱོད་ཚོ་ད་ཁྱོད་ས་ངས་ཤེས་ད། སང་ཉིན་ང་ཁྱོད་ལེན་གི་ཡོང་། ཨོ། དེ་ང་མེར་དང་གོ། ང་ནང་ཁ་ཁྱོད་ལེན་གི་ཡོང་ཡ། ངུས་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 ཀྱེ་ཁྱོད་རང་སུ་ལེན་ག་འགྲོ་གི་ན་རྒྱུགས་ཀྱེ་བང་།